དེ་སུ་ད་ཐོབ་འདུག་གི་འགོ་གཙོ་མ་གོ། ཆུ་བོ་ད་ཁར་སང་བཤད་རྒྱུ་དུ། ཆུ་བོ་རྩ་ཉོན་ཆུ་བོ་ད་ཀ་མ་ཆུ་བོ་ད་ར་དེ་ག་ད་ཉེ་ཉོན་ཆུ་བོ། ཨ་དུ་བཤད་འདི་རེད། དུ་བཤད་རྒྱུ་ཟིག་གི་ད་འདི་གི་ཞེ་གི་འདུག་གོ་རྒྱུ་ཟིག་ག་ད་ཧར་འདི་རྒྱུ་ཟིག་གི་འདི་ན་ཅིག་འདྲ་སེ་འདྲ་སེ། ནང་ནས་ཅིག་རིགས་སེ་རིགས་སེ་ཅན་པོ་དེ་ཡི་བར་འགྲོ་དུ་ཅིག་ཁུར་དགོས། ད་དཔེར་ན་ཁོང་ཁྲོ་དང་ཁྲོ་བ་ནི་ཁར་སང་མ་ལི་ད་གི་འདི་གོ་ད། ཨ་དུ་ཅན་པོ་དུ། དེའི་འཕྲོ་ནས་ད་ཡར་ནང་མ་བོ་ད་ཧར་ཆེར་ནོར་ས་ཆེ་ཆེ་མི་འཇུག་གཙོ་སེམས་འདི་ར་མར་ནང་གི་ཀུན་འགྲོ་ལྔ་གི་ནང་གི་སེམས་པ་ཟེར་གོ་ད། ད་ཉིན་ད་ཧར་ཆེར་ནོར་ས་མི་འཇུག་སེམས་པ་ཡིན་གྱི་ན་སེམས་པ་ར་ཡོ་ག་ཅིག་གཏོང་ནོ་མ་གཞན་ཅང་དེ་ཁྱད་པར་ཆེ་མེད་གི་གོ་ག་གཙོ་སེམས་ཡིན་གྱི་ན་རང་སྟོབས་གི་མྱོང་གོ་ནི། དཔེར་ན་དེའི་ད་གི་ཁྱད་པར་དུ་ཡིན། ད་ག་ད་ཁ་སང་དེའི་ནང་ན་ཐག་ཉེ་མོ་ཟིག་ག་གཡོ་ཟེར་ཁ་རྒྱུ་ཟེར་ཁ་དེ་མོ་ཡོད་གི་རེད། ད་ག་ད་མཆེད་པ་ཟེར་ཁ་དེ་མོ་ཡོད་གི་མོ་རེད། མཆེད་པ་དང་གཡོ་གཉིས་ཀ་ཡང་འདྲ་སེ་ཟེར་མོ་རེད། མཆེད་པ་ཡིན་གྱི་ན་བུད་བཏང་ནོ་མ་གཏོགས་དེ་ཆུ་ཡི་བུད་དགོ་གི་འདང་རྒྱག་གི་མེད་གི་རེད། ད་ག་གཡོ་ཡིན་གྱི་ན་དེ་ཐབས་དུ་བཙལ་དགོ་ག་རྒྱུ་མཚན་དུ་ཡོད་གི་ད་དེ་མོ་གི་ད་རིགས་སེ་རིགས་སེ། དེ་ཆུ་བོ་ཞིག་གི་ཅི་འདུག་གོ་ད་གཙོ་བོ་ཅིག་སྐད་སེ་ནི་འགྲོ་ར་འདི་རེད། ད་ཆུ་བོ་ད་གི་ལ་ལ་གི་ཆེ་ཡོད་ནི་རེད་ཟེར་གྱི་ཟིག་གི་སེམས་བྱུང་དང་འདི། ད་སྤྱིར་གི་འདི་ཁོང་ནི་འགྲོ་གང་ནས་ཡོང་ནི་རེད་ཟེར་གྱི་ན་ཕུང་པོ་ལྔའི་རབ་བྱེད། དེ་གི་མངོན་པ་མཛོད། འདི་ནང་ནས་ཡོང་ནོ་རེད། ད་ཡི་ད་ཁར་སང་ཆུ་བོ་ཟེར་གོ་ནོ། སྤྱིར་གི་འདི་སྟེང་ནས་ད་ཆུ་བོ་དགེ་ལུགས་པ་གི་ཕྱོགས་ཡིན་གྱི་ན་ད་གཞན་ན་ར་ཡོད་ཡོད་ཀྱི་རེད་ད། དགེ་ལུགས་པ་གི་ཕྱོགས་གི་འདི་ཕྱོགས་ནས་གཙོ་བོ་བྲིས་ཡོད་ནི་ཟིག་ག་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གི་སེམས་སེམས་བྱུང་གི་སྡོམ་ཚིག་ཡོད་ནི་རེད། ད་གི་ཁོང་རིག་གི་དེ་རང་འགྲེལ་ཡོད་ནི་རེད། འགྲེལ་བ་ཙམ་ནོ་ད་གཙོ་བོ་ཡི་ད་གི་ཆུ་བོ་འཛིན་རྒྱུ་ཟེར། ད་གི་ད་ཆུ་བོ་ཨ་མ་དཀོན་མཆོག་རྒྱལ་མཚན་གི་སེམས་སེམས་བྱུང་གི་རྣམ་གཞག་ཡོད་གི། ད་བླ་བྲང་སོགས་ཡིན་གྱི་ན་ཆུ་བོ་སེམས་སེམས་བྱུང་ཁྲིད་གོ་དོ་གཙོ་བོ་དེ་ལྟ་དགོས་ཀྱི། འོ་དེ་མི་ཟེར། ད་གི་དངུལ་ཆུ་དྷརྨ་བྷ་དྲས་ཡང་སེམས་སེམས་བྱུང་གི་སྐོར་ཟིག་ཡོད་གོ་གི་གསུང་འབུམ་ན། ད་ཡི་ཁར་སང་ང་ད་བདུད་རི་མ་ཐ་མ་གཏོགས་གསུང་འབུམ་ང་ཡོད་རྒྱུ་ཡོད་དེ་ར། ཁར་སང་བདུད་རི་དུ་ཡོད་དེ་ཡོད་མ་ད་དང་འཕྲོ་ནས་ཡིན་གྱི་ན་ཆུ་བོ་ད་གི་དུ་སོ་ཅིག་ལྟ་རྒྱུ་ན། ད་ཧ་ནི་རེད། ད་གི་ད་ཆུ་བོ་ད་གི་རྩ་ཉོན་ཆི་ཟིག་ག་ཟིན་ནི། ཉེ་ཉོན་ཆི་ཟིག་ག་ཟིན་ནི། ཀུན་འགྲོ་ཆི་ཟིག་ག་ཟིན་ནི། འདི་ཅན་པོ་འདི་ཡིན་ད་མིན་ད་ཞིག་གི་ཅི་འདུག་གོ། ད་གི་ད་ནམ་ཡིན་རུང་། ད་ཧར་འདི་རྒྱུ་ན་སེམས་དེ་རང་སྟོབས་ཀྱིས་མྱོང་བའི་ཆ་ནས་གཙོ་སེམས་ཡིན་པའི་ཆ་ནས་འཇོག་གོ་ནོ་ད་ར། སེམས་བྱུང་དེ་ཁྱད་ཆོས་ཀྱི་ཆ་ནས་ཁྱད་པར་འཛིན་པའི་སྒོ་ནས་འཇོག་གོ་ནོ་དེ་གཉིས་ཀ་ཅི་ཞིག་གོ། ད་ཁར་ཟེར། ད་གི་ད་དེ་རིང་ཆུ་བོ་ཆི་ཟིག་གི་མཚམས་མེད་ནི་རེད་ཟེར་རྒྱུ་ན་དགེ་བ་11་རེད། ད་འདི་ལྟ་བུ་ཡིན་རྒྱུ་ན་འཁོར་དུ་འགྲོ་ས་བོ་ར་དགེ་སེམས་མ་གཏོགས་གཞན་གཅིག་ག་མེད་གི། དགེ་བ་ཏག་ཏག་རེད། དེའི་འཁོར་ར་འཇོག་གོ་གི། དགེ་བ་ཡེ་རྒྱུ་ཟིག་གི་11་ཡོད་གི། དད་པ། ངོ་ཚ་ཤེས་པ། ཁྲེལ་ཡོད་པ། འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་མེད་པ། བརྩོན་འགྲུས། ཤིན་སྦྱངས། བག་ཡོད་པ། བཏང་སྙོམས། རྣམ་པར་མི་འཚེ་བ་དང་11་ཟེར། ད་འདིའི་ནང་གི་གཞན་པ་ཆུ་བོ་ཁེ་རེ་ཁེ་རེ་མང་ང་མེད་གི། ད་ར་འདིའི་ནང་གི་བཏང་སྙོམས་ཟེར་གོ་ནོ་འདི་སྤྱིར་བཏང་གི་བཏང་སྙོམས་འདི་ཙི་གེ་ཟིག་མི་འདྲ་གི། གོ་གི། ད་མར་ནང་གི་ཁུར་ཁུ་ཐ་སོ་ར་བཤད་རྒྱུ་རེད། ད་ར་སེམས་བྱུང་51་གི་ནང་གི་བཏང་སྙོམས་འདི་ད་དགེ་སེམས་ཅན་པོའི་འཁོར། འོ་འདི་རེད། དགེ་བ་གི་ནང་རེད། སྤྱིར་གི་བཏང་སྙོམས་མིན་ན་ཆུ་བོ་བཏང་སྙོམས་འདི་གོ་ས་གཞན་པ་ཡོད་གི། གོ་གི། ད་གི་ད་སེམས་བྱུང་51་གི་ནང་གི་བཏང་སྙོམས་ཟེར་དེ་ཡི་ད་གི་འདི་གོ་གི། ད་གི་ད་འདི་ཐོག་མ་མ་བོ་རེད། རྣམ་པར་མི་འཚེ་བ་དང་11་ཡོད་གི། དད་པའི་ཡུལ་གསུམ། གང་རུང་ལ་དམིགས་ནས་ཡིད་ཆེས་པ་དང་འདོད་པའི་རྣམ་པ་ཅན་གྱི་སེམས་བྱུང་སྟེ། དད་པའི་མཚན་ཉིད་ཟེར་གོ། དད་པའི་ཡུལ་གསུམ་དག་པོ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། བདེན་པ་ཡོད་པ་མི་སླུ་བ་གསུམ་པོ་རེད་ཟེར་གོ། ད་དཔེ་འཇོག་རྒྱུ་ན་སྒྲ་མི་རྟག་པ་ལྟ་བུ་ཟིག་གི་སྟེང་ནས་འདང་རྒྱག་རྒྱུ་ན་ཆོག་ནི་རེད། ཆུ་བོ། སྒྲ་མི་རྟག་པ་ཡིན་པ་དེ་བདེན་པ་ཟིག་ཡིན་ནི་རེད། གནས་ལུགས་ཀྱི་སྟེང་ནས་ཡོད་པ་ཟིག་ཡིན་ནི་རེད། དོན་གྱི་ཆ་ནས་མི་སླུ་བ་ཟིག་ཡིན་ནི་རེད། གོ་ག་དེ་ཡིད་ཆེས་ནོ། དད་པའི་ཡུལ་གསུམ་པོ་གང་རུང་བ་དམིགས་ད་དེ། དེ་ག་ད་ཆི་ཟིག་རེད། དེ་ཡིད་ཆེས་ནོ། ཡིད་ཆེས་པར་འདོད་པའི་རྣམ་པ་ཅན་གྱི་སེམས་བྱུང་། དེ་མོ་ཟིག་གི་མྱིང་ང་ད་དད་པ་ཟེར་གི་ཟེར། ད་དད་པ་དེ་ལ་ཡོངས་གྲགས་ཀྱི་ཆུ་བོ་གྲུབ་མཐའ་གོང་མ་སོགས་ཡིན་རྒྱུ་ན་དང་བའི་དད་པ་ཟེར་རྒྱུ། ཡིད་ཆེས་ཀྱི་དད་པ་ཟེར་རྒྱུ། མངོན་འདོད་ཀྱི་དད་པ་ཟེར་རྒྱུ། ཨོ་དེ་མོ་མང་ང་ཡོད་གི། ད་དང་བའི་དད་པ་ཡིན་རྒྱུ་ན་ཆུ་བོ་ཡོངས་གྲགས་ཀྱི་དད་པ་སྐྱེ་གོ་གི་ཟེར་རྒྱུ་ཟིག་ཡིད་དེ་ཕྱོགས་ཡིན། དེ་ཡིན་དེ་རྒྱུ་ཟིག་གི་རེད་ཡ། དེ་མྱིང་ང་ད་དང་བའི་དད་པ་ཟེར། ད་ངོ་སོ་ཏོ་ཆ་ན་འདྲ་བསམ་པའི་སེམས་མ་ད་ཁ་རེ། དེ་ཡིན་ནོ་ད་ད་ཆི་ཟིག་རེད་ཟེར་རྒྱུ་ན་དང་བའི་དད་པ་རེད། ཡིད་ཆེས་ཀྱི་དད་པ་ཟེར་རྒྱུ་ཟིག་གི་ད། ཆུ་བོ་སྐྱབས་འགྲོ་ལ་སོགས་པའི་ནང་གི་དད་པ་དེ་ཡིན་རྒྱུ་ན་ཡིད་ཆེས་ཀྱི་དད་པ་དེ་ཡིན་དགོས་ནི་རེད། ད་དཀོན་མཆོག་གསུམ་པོ་འདི་དག་ཅིག་གི་ཡིད་ཆེས་བཏང་ན་ཆོག་ག་འདི་བསླུ་རྒྱུ་མེད་བསམ་པའི་ཐེ་ཚོམ་ལྟ་བུ་མེད་ད། དེ་མོ་ཡིན་དགོས་ནི་རེད། མངོན་འདོད་ཀྱི་དད་པ་ཟེར་གོ་ནོ་ད་མངོན་པར་གྱུར་པའི་དད་པ་རེད། དེ་མངོན་གྱུར་ཡོང་རྒྱུའི་དད་པ་གོ་ག་དཔེར་ན་དེ་མོ་ཡ་གོ་དགོས་ནི་རེད། ད་ག་ད་དད་པ་དེ་ལ་དད་པའི་ཡུལ་གསུམ་ད་མང་མང་ཆུང་འདི་ཡིན་ན་འདི་ད་གི་མགོ་བརྗོད་ཁ་རང་འདྲ་ཟེར། དེ་མོ་ཟིག་ག་ད་གི་འདི་ཡི་དད་པའི་ཡུལ་གསུམ་པོ་གང་ཡིན། དད་པ་གསུམ་པོ་གང་ཡིན། དེ་ཅི་ཤེས་དགོས། འདི་ན་ད་ཁིར་གི་ད་གི་དམིགས་ས་བོ་དེ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན་དད་པའི་ཡུལ་གསུམ་པོ་གང་རུང་ཡིན་ནི་རེད། ད་གི་ད་དེའི་སྟེང་ཆི་ཟིག་ཡིན་དགོས་ནི་རེད་ཟེར་རྒྱུ་ན། འདི་ནང་ནས་གཙོ་བོ་ཡིད་ཆེས་ཀྱི་དད་པ་རེད། གོ་གི། འདི་དད་པ་བྱ་གོ་རྒྱུ་འདི་ཡིད་ཆེས་ཀྱི་དད་པ། འོ་དེ་ལ་གོ་དགོས་ནི་རེད། ད་ཡིད་དེ་ཡག་ལྟ་དགོས་ནི་རེད། ད་ཐེ་ཚོམ་གི་རྣམ་པ་ཡོད་སྟངས་དུ་གི་ནི་དད་པ་དེ་མ་ཡོད་ནི་རེད། ད་ཧར་འདེད་རྒྱུ་ན་དེ་གི་ད་གི་ལོག་གོ་ནི་རེད། རང་ཉིད་རྒྱུ་མཚན་དུ་བྱས་ནས། ཁ་ན་མ་ཐོ་བ་ལ་འཛེམ་པའི་སེམས་བྱུང་དེ། ངོ་ཚ་ཤེས་པའི་མཚན་ཉིད་ཟེར། ཁ་ན་མ་ཐོ་བ་ཟེར་གོ་ནོ་སྡིག་པའི་ལས་ཚབས་ཆེན། འོ་དེ་གོ་དགོས་ནི། ད་དཔེར་འཇོག་རྒྱུ་ན་ཅིག་ཨ་ཆུ་ད་གི་མཚམས་མེད་པ་ལྔ་གི་ལས་ལྟ་བུ། འོ་དེ་མོ་ཡིན་ན་ཁ་ན་མ་ཐོ་བ། འདི་ད་གི་ཨ་ཆུ་དགེ་རྒན་སང་སོ་ཨ་ཁུ་འཇམ་དབྱངས་རྒྱ་མཚོ་སང་སོ་ཁ་ན་མ་ཐོ་བ་ཟེར་གོ་ནོ་ཉེས་པ་འདི་ཅིག་ཁ་ནང་ང་བླངས་ན་ར། ད་ཆི་ཟེར་གོ་ནི་རེད་གོ། ཅིག་ལེན་ས་མི་འཇོག་རྒྱུ་ནི་འདྲ་དེ་མོ་གི་ཉེས་པ་དེ་ཁ་ན་མ་ཐོ་བ་ཟེར་ནི་རེད་ཟེར། ཨོ་དཔེ་ཁྲིད་སོང་ནང་དུ་དེ་མོ་ཡག་གསུང་གི་འདུག་ཅི། ཨོ་དེ་མོ་རེད། ཨ་གོ་གི། ཁ་ན་མ་ཐོ་བ་ཟེར་གོ་ནོ། ད་དཔེར་འཇོག་རྒྱུ་ན་ཅིག་ཨ་ཆུ་ཕ་མ་བསད་པ་ལྟ་བུ། དགྲ་བཅོམ་པ་བསད་པ་ལྟ་བུ། མཚམས་མེད་པའི་ལས་ཀྱི་ནང་ན་དེ་མོ་ཡོད་གི་མོ་རེད། ཨ་དེ་ཁ་ན་མ་ཐོ་བ་གི་ལས་རེད། དེ་སྡིག་པ་བསགས་པ་ལྟ་བུ། ཨོ་འདི་མོ་ཡ་ཆི་ཟིག་རེད་ཟེར་ན་ནམ་ཡིན་རུང་འཛེམ་མི་འདི་མི་ལས་ཡ། སེམས་ནས་དེ་འཛེམ་འཇོག་གི། ད་ཆི་ཟིག་རེད་ཟེར་རྒྱུ་ན་སེམས་དུ་ཡོད་ནོ། དེ་མོ་ཟིག་གི་སེམས་བྱུང་གི་མྱིང་ང་ངོ་ཚ་ཤེས་པ་ཟེར། ཨོ་ད་ཟེར་རྒྱུ་ན་ད་ཁར་སང་འདི་ཡན་ན་ཨ་ཆུ་ད་གི། ངོ་ཚ་མེད་པ་ད་འདི་མོ་ཡོད་གི་མོ་རེད། དེ་བལྟས་ཡིན་འཇོག་རྒྱུ་ན་ད་འདི་དེ་གཉེན་པོ་ཡིན་དོ། གཞན་དང་ལེགས་སྤྱོད་རྒྱུ་མཚན་དུ་བྱས་ནས་ཟེར་ནི་རེད། གཞན་གྱི་སྟེང་ནས། ཧ་ར་དམིགས་ས་བོ་དག་གཞན་ཡིན་ནས་ཡང་ན་ལེགས་པ་གི་སྤྱོད་པ་དེ་དགེ་བ་གི་སྤྱོད་པ། དེ་མོ་ཟིག་རྒྱུ་མཚན་ཡིན་ད་དེ། ཁ་ན་མ་ཐོ་བ་ལ་འཛེམ་པའི་སེམས་བྱུང་དེ་ཁྲེལ་ཡོད་ཀྱི་མཚན་ཉིད། ཁར་སང་ཁྲེལ་མེད་ཡིན་རྒྱུ་ན་ཨ་ཆུ་དཔེ་འཇོག་ས་བོ་དཔེར་ན་ད་ཆི་ཟིག་རེད་ཟེར་རྒྱུ་ན་དོམ་ལ་སོགས་པ་མ་བྱིན་པ་ལྟ་བུ་དེ་མོ་གི་སྟེང་ནས་འདི་ཡིན་ནི་རེད་མོ་རེད། ད་གཞན་རྒྱུ་མཚན་དུ་ཡིན་ནི་རེད་མོ་རེད། ད་ཡིན་རྒྱུ་ན་གཞན་གྱི་ངོས་ནས་ཆི་ཟིག་རེད་ལེགས་སྤྱོད་དེ་ད་རྒྱུ་མཚན་ཡིན་དེ་འཛེམ་མེད། དེའི་སྟེང་ནས་དེའི་ཉེས་པ་དེ་མི་བསགས་ག་དེ་ཡིན་ནོ་མྱིང་ང་ཁྲེལ་ཡོད་པ་དེ། སྲིད་པའི་ཡོ་བྱད་ལ་དམིགས་ནས་མ་ཆགས་ཤིང་མི་ལེན་པའི་རྣམ་པ་ཅན་གྱི་སེམས་བྱུང་དེ། འདོད་ཆགས་མེད་པའི་མཚན་ཉིད་ཟེར་ནི་རེད། ད་འདོད་ཡོན་གྱི་ཡུལ་ལྔ་བོ་དེ་ཡིན་དགོས་ནི་རེད། ད་ཧར་འདི་རྒྱུ་ན་འདོད་ཡོན་གྱི་ཡུལ་ལྔ་བོ་ཡིན་དུས་ད་སོ་དབང་བོ་སྒོ་ལྔ་གི་ཡུལ་བཅུ་བོ་གཟུང་ཡུལ་བཅུ་བོ་ཡིན་དགོས་གི་མོ་རེད། ཨ་དེ་ཡིན་དགོས། དེ་ཡིན་རྒྱུ་ན་ད་སྲིད་པ་འདི་འཇིག་རྟེན་འདི་བཅུ་བོ་ཟག་བཅས་གི་དངོས་པོ་དེ་དམིགས་ད་དེ་ཡོ་བྱད་ལ་སོགས་པ་དམིགས་གི་དེ་མི་ཆགས་ག་སེམས་དེ་སྟེང་ནས་མི་འདུག་ག་དེར་ཇི་ལྟར་མི་ལེན་ན་དེ་ཡི་སྐྱེ་གི་སེམས་བྱུང་དེ་ཡང་འདོད་ཆགས་མེད་པའི་མཚན་ཉིད། འདི་ཆི་ཟིག་གི་གཉེན་པོ་ཡིན་ནི་རེད། འདོད་ཆགས་ཀྱི་གཉེན་པོ་ཡིན་ནི་རེད། ཨ་གོ་གི། ཨོ་འདོད་ཡོན་ལྔ་བོ་དེ་ད་ཆགས་མི་ཉན་གི་མོ་རེད། དཔེར་འཇོག་རྒྱུ་ན་ཨ་ཆུ་ཉ་ལ་སོགས་པ་ཁ་སོང་ན་ར་དེ་ཆོས་དགེ་བ་ཡི་ཁྲུས་ཆོག་ལ་སོགས་པ་འདོན་དགོས་དུས་ར། ཆི་ཟིག་ཡེད་གོ་ནི་རེད་དེ་ཟེར་རྒྱུ་ཟིག་གི། ད་མིག་གི་ཡུལ་དུ་གཟུགས་མཛེས་པ། རྣ་བའི་ཡུལ་དུ་སྒྲ་སྙན་པ། སྣའི་ཡུལ་དུ་དྲི་ཞིམ་པ། ལྕེའི་ཡུལ་དུ་རོ་མངར་བ། ལུས་ཀྱི་ཡུལ་དུ་རེག་བྱ་འཇམ་པ་ལ་སོགས་པ་ཟག་བཅས་ཀྱི་འདོད་ཡོན་ལྔ་ལ་མ་ཆགས་མ་ཞེན་པའི་སྒོ་ནས་ཟག་མེད་ཀྱི་འདོད་ཡོན་ལྔ་ལ་ལོངས་སྤྱོད་པའི་སྐལ་བ་དང་ལྡན་པར་གྱུར་ཅིག་ཨ་དེ་ཟེར་གོ་ནི་རེད། གོ་གི། ཟག་བཅས་ཀྱི་འདོད་ཡོན་ལྔ་ཆགས་བཏང་ནོ་དེ་ཡང་འདོད་ཆགས་ཟེར་ནི་རེད། དེ་མ་ཆགས་མ་ཞེན་ན་དེ་ལས་ཐར་སོང་ནོ་ཡང་འདོད་ཆགས་མེད་པ་དེ་ཟེར་ནི་རེད། གོ་ག་ཨོ་ཧར་འདི་རྒྱུ་ན་དེ་རེད། དེ་ཡི་ད་གི་འདི་དགོས་ནི་འདོད་ཆགས་མེད་པའི་མཚན་ཉིད། རང་ཡུལ་ལ་དམིགས་ནས་ཀུན་ནས་མནར་སེམས་མེད་པའི་རྣམ་པ་ཅན་གྱི་སེམས་བྱུང་དེ་ཞེ་སྡང་མེད་པའི་མཚན་ཉིད། མནར་སེམས་ཟེར་གོ་ནོ་འདི། ཧར་འདི་རྒྱུ་ན་དེའི་སྟེང་ནས་ཡུལ་དུ་གཏོང་མི་ཐུབ་པ་ནམ་ཡིན་རུང་སེམས་མ་དུ་ཤར་འདུག་ནོ། གནོད་པ་སྐྱེལ་དགོས་གོ་བསམ་ནོ་དེ་ཡང་མནར་སེམས་ཟེར་ནི་ཐ་མོ་རེད། ཁར་སང་ཁོང་ཁྲོ་གི་ཐ་སོ་ར་ཡོང་གོ་ཐ་མོ་རེད། དེ་ཞེ་སྡང་དེ་ར་དེ་ཡིན་ནོ། ད་ཞེ་སྡང་དེ་འོ་འདི་ཆེ་སོང་དུས་ཐ་སོ་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆུ་ང་ན་དཔེ་ལེན་དུས་ཐ་སོ་ཆི་ཟིག་གི་སྐྱེ་བ་ལེན་ན་ཟེར་རྒྱུ་ན་སྦྲུལ་གི་སྐྱེ་བ་ལེན་ན་ཟེར་རྒྱུ་དེ་མོ་ཡོད་ནི་རེད། ཨ་གོ་ག་ཨོ་ཡ་ཞེ་སྡང་དེ་དཔེ་ལེན་ས་བོ་ར་དེ་མོ་ཡིན་ནི། དེ་ཡིན་རྒྱུ་ན་ད་ཞེ་སྡང་དེ་ཨ་ཆུ་གཏན་ནས་ཡོད་ཉན་རྒྱུ་ཟིག་ཡིན་ནི་མ་རེད། ད་ཞེ་སྡང་དེ་གི་དགེ་རྩ་ཚང་མ་འཇོམས་འཇོག་ནི། ཨོ་དེ་མོ་ཡིན་ནི། དེ་གི་རང་གི་ཡུལ་དེ་དམིགས་ད་དེ་ཀུན་ནས་མནར་སེམས་མེད་པའི་རྣམ་པ་ཅན། མནར་སེམས་ཡོད་བཏང་དུས་ད་ཞེ་སྡང་དང་ཁོང་ཁྲོ་ལ་སོགས་པའི་ཕྱོགས་ཀ་ཅིར་འགྱོ་རྒྱུ་མང་ག་དེ་གི་ད་མནར་སེམས་དེ་ཡོད་མི་ཉན། དེ་མྱིང་ང་ད་ཆི་ཟིག་རེད་ཟེར་རྒྱུ་ན་མེད་ནོའི་སེམས་བྱུང་དེ་མྱིང་ང་ད་ཞེ་སྡང་མེད་པ་དེ་ཟེར། མ་རིག་པའི་གཉེན་པོ་བྱེད་ཅིང་། ཁར་སང་ན་མ་རིག་པ་དེ་ཆེའུ་མང་ང་མང་ང་ཟིག་བཤད་ནི་རེད་ཡ། དཔེར་ན་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་གི་ནང་ནས་འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་པ་ཟེར། ཁར་སང་ཨ་ཆེའུ་ལྟུང་བ་འབྱུང་བའི་སྒོ་བཞི་ལ་སོགས་པ་བརྩིས་དེ་ཡིན་ནི་རེད་མོ་ཡ། དེ་ཡིས་སོང་ནི་རེད། དེ་ཡིན་གྱི་ན་མ་རིག་པ་དེ་གཉེན་པོ་ཡེད་དགོས་ནི་རེད། མ་རིག་པ་དེ་གཉེན་པོ་ཡིན་ནི་མི་ཚད། ཆི་ཟིག་རེད་ཟེར་གྱི་ན་སོ་སོར་རྟོག་པའི་ཤེས་རབ་བསྟན་པ། སོར་རྟོག་གི་ཤེས་རབ་བསྟན་པ་དག་གོ་ཆི་མོ་ཟེར་ནི་རེད། སོ་སོར་རྟོག་བྱེད་ཀྱི་ཤེས་རབ་དང་སོ་སོར་རྟོག་པའི་རྣམ་དཔྱོད་དག་གོ་ཆི་མོ་ཟེར་ནི་རེད་ཟེར་གྱི་ན། དཔེར་ན་ད་སྒྲ་ལྟ་བུ་ཟིག་གི་སྟེང་ནས་འདང་རྒྱག་རྒྱུ་ན། སྒྲ་བྱས་པ་ཡིན་པར་རྟོག་པ། སྒྲ་མི་རྟག་པ་ཡིན་པར་རྟོག་པ། སྒྲ་དངོས་པོ་ཡིན་པར་རྟོག་པ། ཨ་གོ་གི། དེ་ལྟ་བུ་ཡིན་གྱི་ན་ད་སོ་སོར་རྟོག་ནི་རེད། གོ་ག་སྒྲ་ཁེར་བོའི་སྟེང་ནས་དེ་གནས་ལུགས་མང་ང་ཟིག་སོ་སོར་རྟོག་ནི་རེད། དེ་བཤད་བྱེད་ཀྱི་སོར་རྟོག་གི་ཡེ་ཤེས་དེ་རྒྱུད་ལ་སྐྱེས་ན་དེ་མོ་ཟེར་དགོས་ནི་རེད། གོ་ག་དེ་ག་ད་ཨ་ཆེ་བོ་འདི་ནི་མ་རིག་པའི་གཉེན་པོ་དེ་ཡིན་ནི་སོ་སོར་རྟོག་པའི་ཤེས་རབ་དེ་བསྟན་ནི། དེ་མོ་གི་སེམས་བྱུང་ཟིག་གི་མྱིང་གཏི་མུག་མེད་པ། འདི་ད་སོང་གི་གཏི་མུག་འདི་ར་ཧར་འདི་རྒྱུ་ན་ཨ་ཆེ་བོ་གཉིད་ཁོ་ན་མ་རེད། མ་རིག་པ་གོ་ནི་གོ་ག་ཧར་འདི་རྒྱུ་ན་འཁོར་བའི་རྩ་བ་ཡི་བྱེད་པོ་འཇིག་རྟེན་གི་ལེགས་ཉེས་བླང་དོར་ཚང་མ་སྒྲིབ་འཇོག་བྱེད་པོ་མ་རིག་པ་དེ་གོ་ནི་རེད། དེའི་གཉེན་པོ་དེ་ཆི་ཟིག་རེད། གཏི་མུག་མེད་པ་ཡིན། དགེ་ཞིང་ལེགས་པའི་ཕྱོགས་ལ་སེམས་སྤྲོ་བར་བྱེད་པའི་སེམས་བྱུང་། དེ་བརྩོན་འགྲུས་ཀྱི་མཚན་ཉིད་ཟེར། ད་ཁར་སང་ཆེ་བོ་འདི་ཚིགས་བཅད་ཟིག་བཏོན་ནི་རེད་མོ་ཡ། བརྩོན་གང་དགེ་ལ་སྤྲོ་བའོ་དེ་ཟེར་ནི་རེད་མོ་ཡ། ལེ་ལོ་ཡིན་གྱི་ན་ལེགས་སྤྱོད་དེ་ར་དགེ་བའི་ལས་དེ་མི་སྤྲོ་ནོ། དེ་ནམ་ཡིན་རུང་འཇུག་ཁ་མི་ཉན་ནོ་དེ་མྱིང་ང་ལེ་ལོ་རེད་མོ་ཡ། དེའི་གཉེན་པོ་དེ་བརྩོན་འགྲུས་རེད་ཡ། དེའི་བརྩོན་འགྲུས་དེ་ཡིན་གྱི་ན་ད་འདི་ནས་བཤད་གོ་ནོ། དགེ་ཞིང་ལེགས་པའི་ཕྱོགས་དེ་སེམས་སྤྲོ་ནི། ནམ་ཡིན་རུང་དེ་འཇུག་རྒྱུ་དགའ་ནི། དེ་ཆི་ཟིག་རེད་ཟེར་རྒྱུ་ན་སྐྱོ་ངལ་མེད་པ། དེ་མོ་གི་སེམས་བྱུང་ཟིག་གི་མྱིང་ང་ཆི་ཟིག་ཟེར་ནི་རེད་ཟེར་རྒྱུ་ཟིག་གི། བརྩོན་འགྲུས་དེ་ཟེར། འདི་གི་དགེ་བ་11་གི་ནང་གི་བརྩོན་འགྲུས། སེམས་དགེ་ཞིང་ལེགས་པའི་དམིགས་པ་ཅི་འདོད་དུ་གཏོད་པར་བྱེད་ཅིང་། གནས་ངན་ལེན་རྒྱུན་གཅོད་པར་བྱེད་པ། གནས་ངན་ལེན་ཟེར་རྒྱུ་ཟིག་འདི་ན་ཡོད་ཀ། ཨོ་ཡ། གནས་ངན་ལེན་རྒྱུན་གཅོད་པ། ལུས་སེམས་གཉིས་ཀ་གི་གནས་ངན་ལེན་ཟེར་རྒྱུ་ཡོད་ནི་རེད། ཧར་འདི་ཅི་རེད། ཨ་ཆོ་གནས་ངན་ལེན་དག་པོ་ཆི་མོ་ཟེར་ནི་རེད་ཟེར་རྒྱུ་ན། གཅིག་དགེ་བ་དང་ལེགས་པའི་བྱ་བ་ཟིག་ག་འཇུག་རྒྱུ་ཟིག་གི་ལུས་གིས་མི་ལྕོགས་ནི་རེད་འདྲ། སེམས་གིས་མི་ནུས་ནི་རེད་འདྲ། དེ་ལུས་སེམས་གི་གནས་ངན་ལེན་རེད། ཨེ་གོ་གི། དཔེ་འཇོག་རྒྱུ་ན་ལུས་གིས་ཆི་ཟིག་རེད། རྩོམ་པ་ཟིག་རྩོམ་དགོ། དེའི་ཕྱོགས་ག་ཅིག་འཇུག་དགོ། དགེ་བ་ཟིག་སྒྲུབ་དགོ་བསམ་ན་བར་ཚིགས་ཟིག་ག་ལུས་གིས་མ་ནུས། མི་ནུས་ནི། དེ་སྤྱིར་བཏང་མ་སྤྱིར་ར་མ་ནུས། ལུས་གིས་མི་ནུས་ནོ་དེ་ལུས་ཀྱི་གནས་ངན་ལེན། སེམས་ཀྱི་གནས་ངན་ལེན་ཡིན་རྒྱུ་ན་སེམས་གིས་མི་ནུས་ནི། ད་ལྟ་དེ་རིང་སོང་མ་གི། ད་ཆད་བཏང་མ་གི། སྤྱིར་ར་གཏོང་བསམ་ནོ་དེ་སེམས་གི་གནས་ངན་ལེན། བར་ཚིགས་ལུས་སེམས་གཉིས་ཀ་དབང་འབྱོར་སོང་ནོ་དེའི་མྱིང་ང་ད་ཤིན་སྦྱངས་ཟེར། ཨེ་གོ་གི། ཤིན་སྦྱངས་དེ་ད་ཆི་ཟིག་གི་སྟེང་ནས་ཡོང་ནི་རེད་ཟེར་རྒྱུ་ན། ད་ཁ་སང་གོང་ནས་བཤད་གོ་ནོ་ཏིང་ངེ་འཛིན་གི་ཡོན་ཏན་ཟེར། ཏིང་འཛིན་གི་ནུས་པ་ཟེར་གོ་ག། འདི་གི་བཤད་གོ་ནོ་ཧར་འདི་རྒྱུ་ན་སེམས་དེ་དགེ་བའི་ཕྱོགས་དང་ལེགས་པའི་ཕྱོགས་ག་དམིགས་ཡི། དེ་ཅི་འདོད་དུ་གཏད་དགོ་ན་ལུས་སེམས་གཉིས་ཀ་གིས་མི་ནུས་རྒྱུ་མེད་ནི། ལུས་སེམས་གི་གནས་ངན་ལེན་དེ་རྒྱུན་དུ་བཅད་གཏོང་ནི། ནམ་ཡིན་རུང་དེའི་སྟེང་ང་སེམས་དེ་བཞག་ཡི་བ་འདུག་ནི། དེ་མོ་ཟིག་ཡིན་དུས་དེའི་མྱིང་ང་ཤིན་སྦྱངས་ཟེར། ད་ཁ་སང་ང་ཆོས་བཤད་གོ་ནོ། སེམས་ནི་གི་རི་མོ་ཟེར་རྒྱུ་ཟིག་ཡོད་ནི་རེད་ཟེར་ཆོས་བཤད་ནི་འདྲ་མོ་ར། མཚམས་མཚམས་མ་ད་དེང་སང་ཨ་ཆོས་ད་གི་སྡེ་བའི་དཔར་བླངས་ངེ་དེ་བསྐུར་གོ་ནི་ར་མང་ང་ཡོད་གི། དེ་ཡིན་རྒྱུ་ན་སེམས་འདི་དང་པོ་ཆི་ཟིག་རེད་ཟེར་རྒྱུ་ན་གླང་པོ་ཆེ་སྨྱོན་པ་ཟིག་ག་དཔེ་བླངས་ནི་རེད། དེ་གི་ད་རིམ་གྱིས་རིམ་གྱིས་ཐོག་མ་དེ་ཨ་ཆོས་དབང་འདི་ཁ་མ་ཉན་ན་ས་ཀ་དེ་ཤོར་སོང་མ། མཐར་ང་ད་ལྕགས་ཀྱི་བཏབ། དེ་ཡིན་ན་ར་ཡང་གི་ཡང་གི་ད་དེ་དཀར་བོ་གི་ལོག་འགོ་ནོ་ཅིག་མགོ་སོ་དཀར་ཐིག་ཟིག་བ་བོ་ནི་འདྲ། རིམ་གྱིས་རིམ་གྱིས་སྔ་མའི་སྣེ་སོ་དཀར་ཐིག་བ་བོ་ནི་འདྲ། རྐང་ལག་སོ་དཀར་ཐིག་བ་བོ་ནི་འདྲ། རིམ་གྱིས་ལུས་ཁ་ཚང་དཀར་བོ་གི་ལོག་སོང་དུས་ད་སོ་ད་ཉ་ཡི། བག་ཡོད་པ་གི་ལོག་གི། དེ་ཡོད་ནོ་དེ་བྲིས་ཡོད་ནི་རེད། སེམས་དེ་གླང་པོ་ཆེ་དཔེ་བླངས་ནི་རེད་གོ་ག། གླང་པོ་ཆེ་འདུལ་བ་བཞིན་དུ་སེམས་དེ་འདུལ་དགོས་ཟེར། ཧར་འདི་རྒྱུ་ན་ཨ་ཆོས་ཡོད་ཚད་གི་རྩ་བ་དེ་སེམས་མ་ཐུག་འདུག་གི་མོ་རེད། སེམས་སེམས་བྱུང་གཉིས་ཀྱི་སྟེང་ནས་མ་བྱུང་ནི་མེད་ཀ། དེ་ག་ད་ཧར་འདི་རྒྱུ་ན་ལུས་སེམས་གི་གནས་ངན་ལེན་དེ་རྒྱུན་གཅོད་ནོ་མྱིང་ང་ཤིན་སྦྱངས་དེ་ཟེར། དགེ་ཞིང་ལེགས་པ་སྒྲུབ་པར་བྱེད་ཅིང་བྱ་བ་ངན་པ་ལས་སེམས་སྲུང་བར་བྱེད་པའི་སེམས་བྱུང་དེ་བག་ཡོད་ཀྱི་མཚན་ཉིད་ཟེར། ད་ཁ་སང་ཨ་ཆོས་ཆི་ཟིག་རེད། ལྟུང་བ་འབྱུང་བའི་སྒོ་བཞི་བོའི་ནང་ན་བག་མེད་ཟེར་རྒྱུ་ཟོ་ཐལ་ཡ། བག་མེད་ཀྱི་གཉེན་པོ་དེ་བག་ཡོད་ཡིན་ནི་རེད། ད་ཨ་ཆོས་ལམ་རིམ་བསྡུས་དོན་ད་དེ་ཚོའི་ནང་ན་ད་རྒྱུན་དུ་བག་ཡོད་དྲན་ཤེས་བརྟན་པོ་ཡིས་ཟེར་རྒྱུ་དེ་མོ་ཡོད་ནི་རེད། རྒྱུན་དུ་བག་ཡོད་པ་ཡིན་རྒྱུ་ན་ད་ཆི་ཟིག་ཟེར་རྒྱུ་ན་བག་མེད་པའི་ཕྱོགས་དེ་འབྱུང་ནི་མ་རེད། དེ་མི་འབྱུང་ན་ད་དེ་ཆི་མོ་ཟིག་ཡིན་ནི་རེད་དེ་ཟེར་རྒྱུ་ཟིག་གི། དགེ་ཞིང་ལེགས་པ་སྒྲུབ་པར་བྱེད་པ། དགེ་བ་སྒྲུབ་དགོས་ན་ལེགས་པའི་བྱ་བ་སྒྲུབ་དགོས་ན། དེ་སྒྲུབ་པར་བྱེད་ནི། བྱ་བ་ངན་པ་གི་ཕྱོགས་ག་འཇུག་རྒྱུ་དེ་སེམས་ནམ་ཡིན་རུང་སྲུང་ཡིན་འདུག་ནི། འདི་འཇུག་མི་ཉན། དཔེར་འཇོག་རྒྱུ་ན་ཆི་ཟིག་རེད། སྡིག་པའི་ལས་ཡ་མི་འཛེམ་པ་སྲོག་གཅོད་པ་ལ་སོགས་པ་ཞིག་ལ་ཡོད་ན་དེ་དུས་ད་སེམས་མ་འདི་ཞུགས་མི་ཉན། འདི་ད་ངན་པ་ཟིག་ཡིན་བསམ། ཡང་ན་ཆི་ཟིག་རེད། ཨ་ཆོ་ད་གི་རྐུ་ལ་སོགས་པ་མ་བྱིན་ལེན་པ་ལ་སོགས་པའི་ཕྱོགས་ག་འཇུག་གོ་ན་འདི་ད་སོ་ཨོ་འདི་ལེན་མི་ཉན་ནོ་བསམ། དེ་སེམས་དེ་སྲུང་ཐུབ་བྱེད་གི། དེ་མོ་གི་ཆི་ཟིག་རེད་ཟེར་རྒྱུ་ན་སེམས་བྱུང་ཟིག་གི་མྱིང་ང་ད་བག་ཡོད་ཟེར་ནི་རེད། བག་ཡོད་པ་ཟེར་ནི་རེད། བག་མེད་གི་གཉེན་པོ་ཡིན། སེམས་བྱིང་རྒོད་ཀྱིས་མི་མཉམ་པ་མེད་པར། མི་མཉམ་པ་མེད་པར། མི་མཉམ་པ་ཟེར་ནོ། ཨ་ཆོ་སེམས་མ་མཐོ་དམན་དོད་བཏང་ནོ་ཨོ་གོ་གི། ཧར་འདི་རྒྱུ་ན་དེ་མཉམ་མོ་ཡིན་འདུག་ག་མི་འཇུག་ནོ་དེ་རེད། སེམས་བྱིང་བ་དང་རྒོད་པ་གི་དབང་མི་འགྲོ་བ། རྒོད་པ་ཁ་སང་ཨ་ཆོ་བཤད་བཞག་ཟིག་ཨ། རྒོད་པ་འདོད་ཆགས་ཀྱི་ཆར་གཏོགས་ཡིན་ཐ་མོ་རེད་ཨ། སེམས་འཕྲོ་ཡོད་རྒྱུ་ནོ་དེ་ཡིན་ཐ་མོ་རེད་ཨ། འདི་གི་འདི་བྱིང་བ་ཟེར་གོ་ནོ་ཆི་ཟིག་རེད་ཟེར་རྒྱུ་ན་ཁ་སང་གི་སེམས་རྨུགས་རྒྱུ་ནོ། དེ་གོ་དགོས་ནི་རེད། སེམས་ཐུབ་རྒྱུ་ནོ། དཔེར་འཇོག་རྒྱུ་ན་ལེགས་པའི་བྱ་བ་ཟིག་ག་འཇུག་གོ་དུས་ཐ་སོ། སེམས་བྱིང་མི་འགྱོ་ནོ། བྱིང་ཞེས་པ་འདི་ཆི་ཟིག་རེད་ཟེར་རྒྱུ་ན་ཆུ་ལ་སོགས་པའི་སྟེང་ང་ཐར་ཉིག་སོང་ནོ་མྱིང་ང་བྱིང་སོང་ནི་ཟེར་ཀ། སེམས་དེ་ཧ་ར་དེའི་ནང་ང་ནུབ་སོང་བས། སེམས་དེ་དེའི་ཕྱོགས་ག་འགྱོ་ག་མི་འཇུག་ནོ། དེའི་མྱིང་ང་བྱིང་ཟེར་ནོ། ད་ཨ་ཆོ་ཁ་སང་གི་རྨུགས་པ་དང་གཅིག་ནི་འདྲ་ཟེར། སེམས་བྱིང་བ་དང་རྒོད་པ་འདིས་སེམས་མཉམ་ག་མི་འཇུག་ག་དོ་མཉམ་ག་མི་འཇུག་ག་དེ་མི་ཡིན་ནོ་སེམས་བྱུང་། བྱིང་རྒོད་གཉིས་ཀའི་དབང་མི་འགྲོ་ནོ་སེམས་བྱུང་། དེའི་མྱིང་ང་ཆི་ཟིག་རེད་ཟེར་རྒྱུ་ན་སྐབས་འདིའི་བཏང་སྙོམས་ཀྱི་མཚན་ཉིད་ཟེར། ད་སེམས་བྱུང་51་གི་དགེ་བ་11་གི་ནང་གི་བཏང་སྙོམས་ཟེར་གོ་ནོ་དེ་མོ་ཟེར་གོ་ནི་རེད། བྱིང་རྒོད་ཀྱི་དབང་དུ་མི་འགྲོ་བའི་སེམས་བྱུང་རེད་གོ་ག་འོ་ཡ། བྱིང་བ་དང་རྒོད་པ་གཉིས་ཀའི་དབང་མི་འགྲོ་ནོ་སེམས་བྱུང་གི་མྱིང་ང་བཏང་སྙོམས་ཟེར་ནི་རེད། འོན་ཀྱང་སྤྱིར་སྐབས་བཏང་སྙོམས་དེ་མོ་ཟིག་ཨེ་ཡིན་ནི་རེད་ཟེར་རྒྱུ་ན་ཡིན་ནི་མ་རེད་གོ། ཡིན་ནི་མ་རེད། བཏང་སྙོམས་མ་གོ་ས་གཞན་ན་ཡོད་ནི་རེད། བཏང་སྙོམས་ཟེར་རྒྱུ་ན་ཨ་ཆོ་བཏང་སྙོམས་ཞེས་པ་དེ་སྤྱིར་གི་ཆི་ཟིག་རེད་ཟེར་རྒྱུ་ན་དགེ་མི་དགེ་ལུང་མ་བསྟན་ལ་སོགས་པའི་སྐབས་ཀྱི་བཏང་སྙོམས་ཟེར་རྒྱུ་དེ་མོ་ཡོད་ཀ། དེ་ལྟ་བུ་ཡིན་རྒྱུ་ན་འདི་ཡིན་ནི་མ་རེད། འདིའི་ཐ་སོ་གི་བཏང་སྙོམས་དེ་དགེ་བ་ཡིན་དགོས་ནི་རེད། དགེ་བ་གི་སེམས་བྱུང་ཡིན་དགོས་ནི་རེད། དེ་ཡིན་རྒྱུ་ན་བཏང་སྙོམས་དེ་སེམས་བྱུང་51་གི་ནང་གི་དགེ་བ་11་གི་ནང་གི་བཏང་སྙོམས་དེ་ཆི་ཟིག་རེད་ཟེར་རྒྱུ་ན་སེམས་བྱིང་རྒོད་ཀྱི་དབང་དུ་མི་འགྲོ་བ་རེད། དེ་ཟེར་དང་དུ་ད་འགྲིག་འདུག་ནི་རེད་གོ་ག་ད་གི་ཨ་ཆོ་བཤད་དགོས་རྒྱུ་དེ་རེད། བྱིང་རྒོད་ཀྱི་དབང་དུ་མི་འགྲོ་བ། བྱིང་རྒོད་ཀྱིས་སེམས་མི་མཉམ་པ་མེད་པར་བྱེད་པའི་སེམས་བྱུང་དེའི་མྱིང་ང་སྐབས་འདིའི་བཏང་སྙོམས་དེ་ཟེར། སྡུག་བསྔལ་ཅན་ལ་དམིགས་ནས་མི་བཟོད་པའི་རྣམ་པ་ཅན་གྱི་སེམས་བྱུང་དེ་རྣམ་པར་མི་འཚེ་བའི་མཚན་ཉིད། ད་སྙིང་རྗེ་ཟེར་ན་ར་ཆོག་གོ། རྣམ་པར་མི་འཚེ་བ་ཟེར་ན་ར་ཆོག། གཅིག་གི་མགོར་སྡུག་བསྔལ་ཡོང་གོ་ནི་རིག་བཏང་དུས་ཐ་སོ། ཨོ་དེ་སྡུག་བསྔལ་ཅན་དེ་དམིགས་ད་དེ། ད་ལྟ་རིག་དུས་ཐ་སོ་སེམས་ནི་མི་བཟོད་ཀྱི་སྙིང་རྗེ་སྐྱེས། སེམས་གི་བཟོད་རྒྱུ་མེད་ད། དེ་ཡིན་ནོ་སྙིང་རྗེ་དེ། ད་བྱང་ཆུབ་སེམས་དཔའ་གི་ཆི་ཟིག་གོ་ནི་རིག་ཨོ་ཆུ་ད་གི་ཆ་ཆུ་ད་དེ་མི་ཟེར་ནི། དཔེ་འཇོག་རྒྱུ་ན་གཅིག་ག་སྡུག་བསྔལ་ཡོང་གོ་ནི་རིག་ན་མི་བཟོད་པའི་སྙིང་རྗེ་དེ་སྐྱེས་ནི། ཨོ་ཡ། གཞན་གི་རང་གི་བདེ་དགེ་སྡུག་བསྔལ་ཁ་ཚང་བོ་དེའི་ཆེད་དུ་བཏང་གཏོང་དགོས་ན་བ་ནི། བྱང་ཆུབ་སེམས་དཔའ་དེ་དེ་མི་ཟེར་ནི། དེ་བྱུང་སོང་ཡོད་ས་ཨ་ཆུ་ད་གི་འདི་ནང་ན་ར་མང་ཡོད་ནི། དཔེར་ན་བླ་བྲང་གདན་རབས་སོ་ལྟ་རྒྱུ་ན། ངི་ཆུ་ཨ་ལགས་རྒྱ་ཞབས་དྲུང་གི་སྐུ་ཕྲེང་དང་བོ། འཇམ་དབྱངས་སྐལ་ལྡན་ཟེར་གོ་ནོ་དེ་བླ་བྲང་གདན་རབས་ནང་ན་དེ་མི་ཟེར་ཟེར་གོ་གི། ཧར་འདི་རྒྱུ་ན་གཅིག་ག་སྡུག་བསྔལ་ཡོད་ནོ་རྩུབ་ནི་བཤད་བཏང་ན་ངུ་རྒྱུ་ཡོང་ངུ་བཏང་མ་ནི་དེ་མི་ཟེར་ཟེར་གོ། དཔེར་འཇོག་རྒྱུ་ན་དེ་སྙིང་རྗེ་དེ་མིན་ནོ་ན། སེམས་འདི་གི་ངུ་བཏང་མ་ནོ་བར་ཚིགས་ཟིག་ག་ཚ་གེ་སོང་བས་དེ་རང་ཡང་གན་གཅིག་སྔ་ན་ད་ཅང་པོ་ཚིག་ཨོ་མ་ར་བི་དེ་གཅིག་གཅིག་གཅིག་ན་གཅིག་སྡུག་བསྔལ་ཅན་ཟིག་གཅིག་གཅིག་གཅིག་ཉམ་ཐག་ཟིག་ཡོད་གི་ཚིག་ཨ་ཁ་ད་སྙིང་རྗེ་ཟིག་བར་ཚིགས་ཟིག་ད་སེམས་བཏང་ནས་འདི་གི་ངུ་བཏང་མ་ནི། ཨོ་དེ་མ་དེ་བྱང་ཆུབ་སེམས་དཔའ་གི་ཁྱད་ཆོས་ཟེར་གོ་ག་རྣམ་པར་མི་འཚེ་བ། སྡུག་བསྔལ་ཅན་དེ་ད་རིག་བཏང་ན་བར་ཚིགས་སྡུག་བསྔལ་དེ་མི་བཟོད་པའི་སྙིང་རྗེ་དེ་རྒྱུད་ན་ཡོད་ནི། མྱི་གཞན་པ་དེ་ཡོད་ས་མི་འཇོག་གི་མོ་རེད། བར་ཚིགས་ལ་ལ་ཟིག་གི་སེམས་མ་ད་དེ་འཁྲུག་སེ་རེད་བསམ་རྒྱུ་དེ་མ་ཤར་ན་ད་རུང་ཁོག་ནག་ལ་ལ་གི་སེམས་མ། ཨོ་དེ་མ་ཡིན་ནི་རེད། ད་ཨ་ཆུ་ཧར་འདི་རྒྱུ་ན་ཨ་ཆུ་ད་གི་རྣམ་པར་མི་འཚེ་བ་དག་གོ་དེ་མི་ཟེར་ནི་རེད། ད་གཞན་ན་སྡུག་བསྔལ་དཔེ་འཇོག་རྒྱུ་ན་སེམས་ཅན་གི་གསོད་ར་ལ་སོགས་པ་འདི་མི་འདི་ཡིན་ན། ཨོ་དེ་གི་ད་དེ་མི་བཟོད་པའི་སྙིང་རྗེ་སྐྱེ་དགོས་མོ། རྒྱུད་ད་དེ་མི་སྐྱེ་ཡོང་ངོ་མ་ནི། དཔེར་འཇོག་རྒྱུ་ན་དེའི་ཆེད་དུ་སྙིང་རྗེ་སྐྱེ་སྙིགས་ཆུ་བཞིན་ནི་མ་ནི། དེ་མི་གི་མྱིང་ང་ད་ཆི་ཟེར་ནི་རེད་ཟེར་ན་རྣམ་པར་མི་འཚེ་བ་ཟེར། དེ་11་ལ་དགེ་བ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ་ཟེར་ནི་རེད། དེ་11་པོའི་མྱིང་ང་། ད་སེམས་བྱུང་51་པོའི་ནང་ནས་དགེ་བ་ཟེར་རྒྱུ་རྒྱུ་མཚན་ཡོད་ནི་རེད་ཟེར། ཆི་ཟིག་རེད་ཟེར་རྒྱུ་ན་དགེ་སེམས་ཁོ་ནའི་འཁོར་དུ་འབྱུང་བས་ན་དེ་ལྟར་བརྗོད་དོ་ཟེར། དགེ་བའི་སེམས་ཁོ་ནའི་འཁོར་དུ་འབྱུང་གི་མ་གཏོགས། གཞན་གྱི་འཁོར་དུ་མི་འབྱུང་གི། ཨ་གོ་ག་སེམས་སེམས་བྱུང་ཟེར་རྒྱུ་པོ་སེམས་ཁེར་ཟིག་ཡིན་འདུག་གི་ནི་དེའི་འཁོར་ན་སེམས་བྱུང་51་པོ་ཡོད་གི་དེ་ཟེར་ནི་མ་རེད་གོ། ཨོ་དེའི་ནང་ནས་དཔེར་འཇོག་རྒྱུ་ན་འདི་ལྟ་བུ་ཡིན་རྒྱུ་ན་དགེ་སེམས་ཁོ་ན་གི་འཁོར་ན་ཡོད་ནི། དགེ་བའི་སེམས་11་དེ་བཤད་དེ་ཡོང་ནི་རེད། ད་མར་ནང་ནས་དེ་ཡོང་རྒྱུ་ཡོང་རྒྱུ་རེད་དེ་ར། དེ་ཡིན་རྒྱུ་ན་ད་འདི་ཁ་ཚང་བོ་ཆི་ཟིག་རེད་ཟེར་རྒྱུ་ན་སེམས་བྱུང་རང་རང་གི་ད་ཁྱད་ཆོས་ཟེར་ན་ངོ་བོ་ཟེར་ན། ཨོ་དེའི་སྒོ་ནས་ད་ཕྱེ་ཡོང་ནོ་དེ་རེད། དེ་ག་ད་གཞན་འགྱུར་བཞི་ཡོད་དེ་ཟེར། གཞན་འགྱུར་ཟེར་གོ། གཞན་འགྱུར་ཟེར་གོ་ནོ་འདི་སེམས་བྱུང་རང་ངོས་གི། དགེ་སེམས་གི་འཁོར་དུ་སོང་ན་དགེ་བ་གི་ལོག་འགྱོ་གི། ཨ་གོ་གི། ཡང་ན་ཆི་ཟིག་རེད། མི་དགེ་བའི་སེམས་གི་འཁོར་དུ་སོང་ན་མི་དགེ་བའི་སེམས་གི་ལོག་འགྱོ་གི། དེ་ག་ད་ཆི་ཟིག་རེད་ཟེར་རྒྱུ་ན་ཁིར་ཀ་རང་ངོས་ནས་ནུས་པ་ཆེ་མེད་ད་ཁིར་ཀ་འཁོར་དུ་འགྱོ་ས་བོའི་གཙོ་སེམས་དེ་གི་གཞན་ན་བསྒྱུར་ཡོད་ཀྱི། དེའི་རྒྱུ་མཚན་གི་གཞན་གི་ངོ་བོ་འགྱུར་འགྱོ་ནི་གི་གཞན་འགྱུར་བཞི་ཟེར། གཞན་འགྱུར་བཞི་ཟེར་རྒྱུ་པོ་ཨ་གོ་གི། གཞན་འགྱུར་བཞི་ཡོད་དེ། གཉིད་དང་འགྱོད་པ་དང་རྟོག་པ་དང་དཔྱོད་པ་བཞི་ཡོད་ཟེར། སེམས་ཀྱི་འཇུག་པ་རང་དབང་མེད་པར་ནང་དུ་སྡུད་པར་བྱེད་པའི་རྣམ་པ་ཅན་གྱི་སེམས་བྱུང་དེ་གཉིད་ཀྱི་མཚན་ཉིད་ཟེར། ད་ལྟ་ནོ་ད་ཆུ་ཤེས་ནི་རེད། ཁར་སང་ཨ་ཆུ་དཔེར་འཇོག་རྒྱུ་ན་སྒོ་ལྔའི་ཤེས་པ་དེ་བཤད་ནི་རེད། སྒོ་ལྔའི་ཤེས་པ་དེ་བཤད་དུས་ཐ་སོ་ཨ་ཆུ་ཆི་ཟིག་རེད་ཟེར་རྒྱུ་ན། རྟེན་བཅས་ཀྱི་མིག་དབང་དང་དེ་མཚུངས་ཀྱི་མིག་དབང་ཟེར་རྒྱུ་གཉིས་ཡོད་གི་མོ་རེད། མིག་དབང་ལྟ་བུ་མཚོན་རྒྱུ་ན། དེ་ཡི་སོང་དུས་ཐ་སོ་ཨ་ཆུ་ཆི་ཟིག་ཡོད་གི་དེ་ཟེར་རྒྱུ་ཟིག་གི། དེ་མཚུངས་ཀྱི་མིག་དབང་ཟེར་རྒྱུ་གཉིད་ལོག་པའི་སྐབས་ཀྱི་མིག་དབང་འཇོག་གོ་གི་རེད། གཉིད་ལོག་པའི་སྐབས་ཀྱི་མིག་དབང་དེ་ཆི་མོ་ཟིག་ཡིན་ནི་རེད་ཟེར་རྒྱུ་ན། མིག་གི་གཟུགས་ག་བལྟས་མ་ག་དེ་ཡི་དུས་ཐ་སོ་གཉིད་ལོག་པའི་སྐབས་ཀྱི་མིག་དབང་དེ་མིག་དབང་ཡིན་མིན་ཨ་ཆུ་དེ་མོ་རྩོད་པ་ཡོད་ཐ་མོ་རེད། དེ་ག་ད་དབང་པོའི་སྒོ་དེ་བསྡུས་བཏང་ནི། ད་དཔེར་འཇོག་རྒྱུ་ན་གཉིད་ལོག་དོ་དུས་ཐ་སོ་གཟུགས་ཆི་མོ་མཛེས་པ་ཟེར་ན་ར་མྱིག་གིས་བལྟས་ས་འཇོག་ནི་མ་རེད། སྒྲ་ཆི་མོ་སྙན་པ་ཟེར་ན་ར་རྣ་གིས་གོ་ས་འཇོག་ནི་མ་རེད། ཨ་གོ་གི། དབང་པོ་དེ་ནང་ང་བསྡུས་བཏང་ནི་རེད། དེ་ཡིན་རྒྱུ་ན་ད་ཨ་ཆུ་ད་གི། སེམས་ཀྱི་འཇུག་པ་རང་དབང་མེད་པར་ནང་དུ་སྡུད་པར་བྱེད་པའི་རྣམ་པ་ཅན་ཟེར་གོ་ནོ་དེ་གི་ཡིན་ནི་རེད། དེ་གི་ད་འདི་ད་ཆི་ཟིག་རེད་ཟེར་རྒྱུ་ན་དཔེར་འཇོག་རྒྱུ་ན་ཨ་ཆུ་ཏིང་ངེ་འཛིན་ལ་སོགས་པ་དབང་བསྒྱུར། དེ་མོ་ཡི་སོང་ན། གཉིད་དུས་ཐ་སོ་ར་ཨ་ཆུ་དགེ་སེམས་ད་ནི་སྒོམ་ནི་བ་ནི་རེད། ཨོ་དཔེར་འཇོག་རྒྱུ་ན་གཞན་དོན་ལ་སོགས་པ་དེ་མོ་ཡ་འདུན་པ་དག་ལྟ་དེ་དེ་ཡི་གཉིད་འགྱོ་རྒྱུ་ཟིག་གི་སེམས་དེ་དགེ་སེམས་གིས་ཟིན་པ་དེ་ཡིན་ནི་རེད། དེ་ཡིན་རྒྱུ་ན་དེ་སེམས་བྱུང་དེ་ར་གཞན་འགྱུར་གི་ནང་གི་དགེ་སེམས་གི་ལོག་འགྱོ་ནི། སྡིག་པ་ད་དེ་མོ་དེ་སེམས་མ་བཟུང་། ཞེ་སྡང་ཏག་ཏག་གི་དགོ་གི། དཔེར་འཇོག་རྒྱུ་ན་ཁོང་ཁྲོ་ཏག་ཏག་གི་དགོ་གི། གཅིག་ག་གནོད་སྐྱེལ་དགོ་གི། དགྲ་ཤ་ལེན་དགོ་གི། དེ་མོ་བསམ་ཡ་གཉིད་གཏོང་རྒྱུ་ཟིག་གི་སེམས་མ་ར་དེ་ཤར་ནི་རེད། གཉིད་ལམ་མ་གཉིད་འགྱོ་ར་དེ་མོ་ཡིན་ནི་རེད། ཨ་གོ་གི། ཧར་འདེད་རྒྱུ་ན་དེ་ཡིན་འདི་ཡིན་འགྱོ་ནི་རེད། དེ་ག་ད་གཞན་འགྱུར་ཡིན་ནི་རེད། རང་ངོས་ནས་ཆི་ཟིག་ཟེར་རྒྱུ་ན་རང་སྟོབས་ཀུན་ཏུ་མེད་ད། འཁོར་དུ་འགྲོ་ས་བོ་གཙོ་སེམས་དེ་བརྟེན་ནས་འགྱུར་བ་ཐེབས་གཏོང་ནི་གི་གཞན་འགྱུར་ཡིན་ནི་རེད། ད་གཉིད་དེ་ཡིན་འདི་འགྱོ་འགྱོ་ནི་རེད། དེ་ག་ད་དེ་འཕྲོ་མ་བོ་གཉིད་ད་གི་འདི་འགྱོད་པ་རེད། བྱ་བ་ལ་དམིགས་ནས་མི་འདོད་བཞིན་དུ་ཡིད་ལ་གཅགས་པའི་རྣམ་པ་ཅན་གྱི་སེམས་བྱུང་དེ། འགྱོད་པའི་མཚན་ཉིད། ཆེས་ཅིག་མ་འགྲིག་ཐལ་བསམ་ནོ་དེ་རེད། བྱ་བ་གང་ཡང་རུང་བ་ཟིག་དམིགས་གི། འགྱོད་པ་སྐྱེ་ཚུལ་གི་དེ་རེད་མོ་རེད། དེ་ཡིན་རྒྱུ་ན་མི་དགེ་བའི་བྱ་བ་ཟིག་དཔེར་འཇོག་རྒྱུ་ན་སྔ་ན་རྫུན་བཤད་བཏང་ནི། རྐུ་ཡེ་བཏང་ནི། ཡང་ན་སྲོག་བཅད་བཏང་ནི། དེ་མོ་གི་བྱ་བ་ལ་སོགས་པ་དམིགས་གི་ངས་ཆེས་མིན་ནི་ཟིག་ཡེ་བཏང་ཐལ་བསམ་མི་དེ་འགྱོད་པ་སྐྱེ་ཚུལ་གི་དེ་དགེ་སེམས་རེད། རེད། ཧར་འདེད་རྒྱུ་ན་ཨ་ཆུ་ད་གི་བཤགས་སྡོམ་མེད་ན་ར་འགྱོད་པ་དེ་ཇི་ལྟར་སྐྱེ་རྒྱུ་གཙོ་བོ་ཡིན་ནི་རེད། སྔ་ཕྱི་གི་ལས་ཡ་འགྱོད་པ་སྐྱེ་རྒྱུ། ཕྱིན་ཆད་གི་ལས་ཡ་སྡོམ་སེམས་ལྡན་རྒྱུ། དེ་གཉིས་ཀ་གཙོ་བོ་ཡིན་ནི་རེད། ཨ་ཀོ་གི། བཤགས་པ་ཡི་སྒོ་ནས་གཉེན་པོ་སྟོབས་བཞི་གི་སྒོ་ནས་བཤགས་པ་ཟེར་གྱི་དེ་མོ་ཡོད་ནི་རེད། ད་བཤགས་པ་ཡིན་ན་དག་ཞིག་གི་གལ་ཆེན་ཡིན་ནི་རེད། དེ་འགྱོད་པ་སྐྱེ་ཚུལ་གི་དགེ་སེམས་ཡིན་ནི་རེད། ད་མ་ན། ཧ་འོ་ཧ་འོ་ཁར་སང་ད། ད་ཟིན་ན་ལུག་ཟིག་འཇོག་གོ་ཐ་ད་ར་ང་ད་བཟང་ཡོང་ངོ་ཤེས་དང་བོ་ཅི་ན། ད་ཅི་མ་ཤེས་ནོ་ཧ་འོ་ད་དེ་རང་ད་ཤ་ཟ་རྒྱུ། ཤི་མིན་ནི་ཟིག་ཐ་བསམ་རྒྱུ་ན་ད་སྡིག་པ་རེད། ཨ་ཀོ་གི། སྡིག་པ་གི་སེམས་བྱུང་གི་ལོག་སོང་རེད། གཞན་འགྱུར་གི་ལོག་སོང་རེད། འགྱོད་པ་སྐྱེ་ས་བོ་གི་ཆི་ཟིག་ཟེར་རྒྱུ་ན་ཡིད་དུ། ཡིད་དུ་གི་དབང་གི་ཟེར་རྒྱུ་རེད། དེ་གི་ད་ཁུར་གི་རང་ངོས་ནས་འདི་མིན་ན། དེ་འཁོར་དུ་འགྲོ་ས་བོའི་སེམས་བྱུང་དེ་གི་སེམས་གཉིས་ཀ་ཁྱད་པར་ཡོད་བཞག་ནི་གི་འགྱོད་པ་དག་གཞན་འགྱུར་གི་ངོ་བོ་གི་ལོག་གི། སྡིག་སེམས་གི་ལོག་སོང་། ཤེས་རབ་ཀྱི་ཡུལ་ལ་དམིགས་ནས་རགས་པའམ་གཙང་བའི་རྣམ་པས་འཇུག་པར་བྱེད་པའི་སེམས་བྱུང་དེ། གཞན་འགྱུར་བཞིའི་ནང་གི་རྟོག་པའི་མཚན་ཉིད། གཞན་འགྱུར་བཞིའི་ནང་གི་རྟོག་པ་དང་གཞན་གྱི་རྟོག་པ་ཡང་མི་འདྲ། ཨ་ཀོ་གི། གཞན་འགྱུར་བཞིའི་ནང་གི་རྟོག་པའི་མཚན་ཉིད་ཟེར་བྱ་པོ་དེ་རེད། ཤེས་རབ་ཀྱི་ཡུལ་ཟིག་དམིགས་བསྡད་དེ། རགས་མོ་ཟིག་ཧོན་ད་ཞིབ་མོ་མིན་ནི། དེ་བཤད་པ་དང་དེ་ཡི་ད་སེམས་བྱུང་དེའི་མྱིང་ང་རྟོག་པ་ཟེར་གི་ཟིན། ད་རྟོག་དཔྱོད་འདི་གཉིས་ཀ་ཕལ་ཆེར་སེམས་ཕལ་ཆེར་གི་འཁོར་ན་ཡོད་ནི་རེད། རྟོག་དཔྱོད་གཉིས་ཀ་གོ་ག་དེ་གི་རྟོག་པའི་མཚན་ཉིད། ཤེས་རབ་ཀྱི་ཡུལ་ལ་དམིགས་ནས་ཞིབ་ཏུ་བྱས་ནས་དཔྱོད་པའི་རྣམ་པ་ཅན་གྱི། ཡང་ཆི་ཟིག་རེད། ཤེས་རབ་ཀྱི་ཡུལ་ཟིག་དམིགས་བསྡད་དེ་དེ་ཞིབ་མོ་ཡེ་བཤད་གོ་ནོ་གི་རྣམ་པ་ཅན་གི་མྱིང་ང་དཔྱོད་པ། རགས་པའི་རྣམ་པ་ཅན་གི་མྱིང་ང་རྟོག་པ། དེ་ཟེར་ནི་རེད་གོ་གི། ཡང་དགེ་སེམས་དང་སྡིག་སེམས་གང་གི་འཁོར་ར་སོང་ན། དེ་གི་ད་གཞན་གི་ངོ་བོ་དེ་བསྒྱུར་ཡོད་རྒྱུ་ནི་གི་གཞན་འགྱུར་བཞི་གི་ནང་བཞག་བཏང་ནི་རེད། གོ་ག་དཔྱོད་པའི་མཚན་ཉིད་ཟེར་ནི། དེ་ཡི་དང་དུ་ད་སོ་ད་སེམས་བྱུང་51་པོ་ཅིག་ཚར་སོང་ནི་རེད། ཕལ་ཆེར་སློབ་གྲོགས་གསུམ་ནི་འདྲ་ཟིག་གི་རིང་ང་ཅིག་ད་ཤེས་ན་མ་ཤེས་ན། ཅིག་ཞིབ་མོ་ནི་འགྲོ་བྱ་དེ་བ་འགྲོ་བལྟས་ནི་རེད། དེ་ཡི་སོང་ནི་རེད། དེ་ཡིན་གྱི་ན་འཕྲོ་ནས་རག་བཤད་པ་གཏང་རྒྱུ་དེ་གལ་ཆེ་གི། ད་ག་ད་ནི་མར་ནང་ནི། སྒོ་ལྔའི་རྣམ་ཤེས་ཀྱི་འཁོར་དུ་ཟེར་ནི་རེད། སྒོ་ལྔའི་ཤེས་པ་ཡིན་དུས་ད་སོ། ད་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ་དེ་ཆ་བོ་རེད། སྒོ་ལྔའི་རྣམ་ཤེས་དེ་རེད། འོན་ཀྱང་དེ་ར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 ེ་དེ་སེམས་ཡིན་ནི་རེད། ད་དེ་རེད། སེམས་ཡིན་ནི་རེད། རྣམ་ཤེས་ཡིན་ནི་རེད། གོ་ག་སྒོ་ལྔའི་ཤེས་པ་དེ། དེའི་འཁོར་དུ་སེམས་བྱུང་51་པོའི་ནང་ནས་གང་ཡོད་གི་ཟེར་གྱི་ན། ཀུན་འགྲོ་ལྔ་དང་རྟོག་དཔྱོད་གཉིས་ལས་གཞན་པའི་སེམས་བྱུང་མེད་གི་ཟེར་ནི་རེད། གཞན་པའི་སེམས་བྱུང་མེད་ནོ་དེ་ཆི་ཟིག་གི་ཡིན་ནི་རེད་དེ་ཟེར་གྱི་ཟིག་གི། སྒོ་ལྔའི་ཤེས་པ་དེ་རྟོག་མེད་གི་ཤེས་པ་ཡིན་ནི་རེད། གོ་ག་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཡིན་ནི་མ་རེད། གོ་ག་མངོན་སུམ་ཡིན་ནི་རེད། སྒོ་ལྔའི་ཤེས་པ་དེ་སྒྲ་གོ་བཞག་དུས་གོ་བཞག་ནི་རེད། རྟོག་པ་ལ་བརྟེན་མི་དགོས་གི་མོ་རེད་ཡ། དེའི་རྒྱུ་མཚན་གི་ཆུ་བོའི་ད་གི་མིག་གི་དེའི་གཟུགས་རིག་བཏང་དུས་རིག་བཏང་ནི་རེད། དེའི་རྒྱུ་མཚན་ཡིན་ནི་གི་རྟོག་མེད་གི་ཤེས་པ་ཡིན་ནི་རེད། དེའི་འཁོར་ན་ཀུན་འགྲོ་ལྔ་བོ། ཀུན་འགྲོ་ལྔ་བོ་ཆི་ཟིག་ཡོད་ནི་རེད་ཟེར་གྱི་ན། ཁ་སང་ཆུ་བོ་འདི་གོང་ནས་བཤད་གོ་དུས་སེམས་ཀུན་གྱི་འཁོར་དུ་འགྲོ་ཡ་དེ་ཟེར་གོ་ཐ་མོ་རེད་ཡ། ཀུན་འགྲོ་ཟེར་བྱ་བོ་སེམས་ཀུན་གྱི་འཁོར་དུ་འགྲོ་ནུས་རྒྱུ་མཚན་གི་ཀུན་འགྲོ་ལྔ་ཟེར་ནི་རེད། ཀུན་འགྲོ་ལྔ་དང་རྟོག་དཔྱོད་གཉིས་ལས་གཞན་པའི་སེམས་བྱུང་མེད་དེ། སེམས་བྱུང་འགྱོད་པ་དང་རྩ་ཉོན་དྲུག་དང་ཉེ་ཉོན་20་ལ་རྟོག་བཅས་ཀྱིས་ཁྱབ་པ་དང་། དེ་ཁ་ཚང་བོ་ཆི་ཟིག་རེད་ཟེར་གྱི་ན། འོ་ཡ། རྟོག་བཅས་ཀྱིས་ཁྱབ་གི་ཟེར། རྟོག་པ་རེད། རྟོག་བཅས་ཟེར་གོ་ནོ། རྟོག་པ་ཟེར་གོ་ནོ། འདི་ཚོ་ཚང་མ་དོན་གཅིག་རེད། གོ་ག་དེ་ག་ཡང་དེ་ཆི་ཟིག་རེད་ཟེར་གྱི་ན། ཆུ་མཚམས་མཚམས་མ་དེ་ཡི་གོ་བ་མི་ལེན་པའི་ངེས་པ་མེད། རྟོག་ཟེར་གོ་ནོ་འདི་ཡིན་ད་མིན་ད་དེའི་ནང་དོན་དུ་ཁོང་དུ་ཆུད་སོང་ནི་རེད་ཟེར་ན་དེ་མ་རེད། གོ་ག་འོན་ཏེ་དཔྱད་པ་གཏང་གོ་ནོ་གི་ཆ་གི་བཏགས་ནོ་མྱིང་རེད། དཔེར་འཇོག་རྒྱུ་ན། ཆུ་བོ་བརྟག་བྱ་རྟོག་བྱེད་དུ་བརྟག་ཟིན་དུ་ཟེར་གྱི་ཡོད་ག་དེ་ཡིན་གྱི་ན། རྟོག་ཟེར་གོ་ནོ་འདི་བྱེད་ཚིག་གི་སྒོ་ནས་བཏགས་པའི་མིང་རེད། གོ་ག་རྟོག་པ་ཞེས་པ་དང་དཔྱད་བྱེད་ཀྱི་ཤེས་པ་དེ་ལ་ཆུ་བོ་བྱེད་ཚིག་གི་སྒོ་ནས་བཏགས་པའི་མིང་། དེ་ཡིན་དགོས་ནི་རེད། དེ་ག་ད་འདི་རྟོག་བཅས་རེད་ཟེར། རྟོག་བཅས་ཡིན་དུས་ད་སོ་རྟོག་པ་ཡིན་དགོས་ནི་རེད། རྟོག་བཅས་ཀྱིས་ཁྱབ་པ་དང་ཟེར། ཁྱབ་འདུག་གི་ཟེར། རྟོག་མེད་ཀྱི་ཤེས་པ་ཟེར་འདི་ཁྱབ་པ་མེད་གི་ཟེར་ནི་རེད། ཡུལ་ངེས་ལྔ་དང་། དགེ་བ་11་དང་། གཞན་འགྱུར་གཉིད་ཀྱང་དྲན་རྟོག་ཅན་ཡིན་པས་ཟེར་ནི་རེད། གཞན་འགྱུར་བཞིའི་ནང་གི་གཉིད། འོ་ཡ། གཉིད་དང་འགྱོད་པ་གཉིས་ཀ་ཡོད་གི་རེད། དྲན་རྟོག་ཅན་ཡིན་པས་སྒོ་ལྔའི་ཤེས་པ་ལ་རྟོག་བཅས་དང་དྲན་རྟོག་ཅན་མེད་པའི་ཕྱིར་རོ་ཟེར། སྒོ་ལྔའི་ཤེས་པ་ཡིན་གྱི་ན་དེའི་ནང་རྟོག་བཅས་དང་ར་དྲན་རྟོག་ཅན་ཡོད་ནི་མ་རེད། དེ་མེད་ནོ་ཆི་ཟིག་གི་ཡིན་ནི་རེད་ཟེར་གྱི་ན་མངོན་སུམ་ཡིན་ནི་རེད། གོ་ག་འོ་ད་ག་ཡིན་ནི་རེད། སེམས་དང་དེའི་འཁོར་དུ་གྱུར་པའི་སེམས་བྱུང་གཉིས་ངོ་བོ་གཅིག་ཡིན་ཏེ། ངོ་བོ་གཅིག་རེད། འོ་ཡ། ངོ་བོ་གཅིག་ཚིག་གི་ངོ་བོ་གཅིག་པ་ཟེར་གོ་ནོ་དེ། ཧར་འདེད་ཀྱི་ན་འདི་རེད། སེམས་དང་སེམས་བྱུང་གཉིས་ཀ་ངོ་བོ་གཅིག་རེད། ཕན་ཚུན་གཅིག་གི་རང་བཞིན་ལས་གྲུབ་པ་ཡིན་ཏེ། བློ་གཅིག་གི་ཁྱད་པར་མི་འདྲ་བའི་ལྡོག་པ་དུ་མ་ལས་བཞག་པ་ཡིན། ལྡོག་པ་གི་སྒོ་གི་ལྡོག་ཆ་གི་སྒོ་གི་མ་འདྲ་ནི་རེད། ཁྱད་པར་འཛིན་སྟངས་ཀྱི་ཆ་ནས་མ་འདྲ་ནི་རེད། དཔེར་འཇོག་རྒྱུ་ན་ཁ་སང་ཆུ་བོའི་གོང་ནས་མྱིང་འདོགས་སྟངས་ཀྱི་ཆ་ནས་མི་འདྲ་ནི་མང་ང་ཡོད་ཀ་བློ་ཟེར་གོ་ནོ། སེམས་ཟེར་གོ་ནོ། རྣམ་ཤེས་ཟེར་གོ་ནོ། འདི་རིགས་འདི་མྱིང་འདོགས་སྟངས་ཀྱི་ཆ་ནས་མི་འདྲ་ནི་ཡོད་ཀ་འོ་ཡ། དེ་ཡི་ཡོད་ནོ་ལྟར་ཡང་ངོ་བོ་གཅིག་གི་འདི་རེད། ད་ལྡོག་པ་གི་ཆ་ནས་མྱིང་གི་ཆ་ནས་མ་འདྲ་ནི། དེ་གཉིས་ངོ་བོ་ལོགས་སུ་གྲུབ་པ་རེ་རེ་ནས་མེད་པའི་ཕྱིར། དཔེར་ན། བུམ་པ་འཛིན་པའི་བློ་དེ་རང་སྟོབས་ཀྱིས་བུམ་པའི་ངོ་བོ་མཐོང་བའི་ཆ་ནས་གཙོ་སེམས་སུ་བཞག་པ། རང་སྟོབས་ཀྱིས། གྲོགས་སྟོབས་ཀྱིས་མཐོང་ནི་མ་རེད། རང་སྟོབས་ཀྱིས་མཐོང་ནི་རེད་ཡ། རང་གི་ངོས་ནས་བུམ་པ་དེ་མཐོང་ཐུབ་གི། དཔེར་འཇོག་རྒྱུ་ན་ཆུ་བུམ་པ་འཛིན་པའི་བློ་དེ་གི། རང་སྟོབས་ཀྱི་ངོས་ནས། བུམ་པ་འཛིན་པའི་བློ་དེ་ལ། ཆི་ཟིག་འཇོག་དགོས་གི་ཟེར་གྱི་ན་ཤེས་པ་ཟིག་འཇོག་དགོས་གི་རེད་ཡ། དེ་ཡིན་གྱི་ན་དེའི་བློ་དེ་རང་སྟོབས་ཀྱི་སྒོ་ནས་བུམ་པ་དེའི་ངོ་བོ་མཐོང་བ་ཡིན་པའི་ཆ་ནས་གཙོ་སེམས་མ་བཞག་སྟངས་ཟིག་ཟེར་ནི་རེད། ཡང་བུམ་པ་འཛིན་པའི་བློ་དེ་བུམ་པའི་སྟེང་གི་ཕན་གནོད་བར་མ་གང་རུང་དེ་རང་སྟོབས་ཀྱིས་མྱོང་བའི་ཆ་ནས། དེ་སེམས་བྱུང་ཚོར་བ་ཟེར་གོ་གི་ཟེར། མྱོང་བ་དེ་ལ་ཚོར་བ་དེ་ལ་ཅི་ཟེར་གོ་ཐལ། དགེ་སྡིག་གོ་ཐལ་མོ་རེད་ཡ། དགེ་སྡིག་གི་རྣམ་གཞག་ལུང་མ་བསྟན་གསུམ་མོ་ཐལ་མོ་ཨ་ར་ཟེར། ཨོ་ཡ་ཚོར་བ་དགེ་བ། ཨོ་དེ་ག་ད་ཆི་ཟེར་ཟེར་རྒྱུ་ན་ཚོར་བ་མི་དགེ་བ་རེད་ཡ། ཨོ་དེ་ག་ལུང་མ་བསྟན་འདི་མོ་གསུམ་མོ་ཐལ་མོ་རེད་ཡ། ཨོ་དེ་ཡོད་ཐལ། དེ་མྱོང་བ་གི་ཆ་ནས་འཛིན་གོ་དུས་ཆ་ནས་ཚོར་བ་ཡོད་དེ་འཁོར་ན་ཡོད་དང་། ཡང་བུམ་པ་འཛིན་པའི་བློ་དེ་བུམ་པའི་ཐུན་མོང་མ་ཡིན་པའི་ཁྱད་པར་བུམ་པ་ཡིན་པ་དེ་རང་སྟོབས་ཀྱིས་འཛིན་པའི་ཆ་ནས་སེམས་བྱུང་འདུ་ཤེས་རེད། ཐུན་མོང་མ་ཡིན་པའི་ཁྱད་པར་འདུ་ཤེས་ཀྱི་ཆི་ཟིག་རེད་ཟེར་རྒྱུ་ན། བུམ་པ་དེ་བུམ་པ་ཡིན་ནོ་འཛིན་གི་མ་གཏོགས་བུམ་པ་དེ་ངོ་བོ་ཡིན་ནོ། བུམ་པ་དེ་མི་རྟག་པ་ཡིན་ནོ། བུམ་པ་དེ་དོན་བྱེད་ནུས་པ་ཡིན་ནོ་དེ་འཛིན་གི་མེད་གི་གོ་ག་འདི་བུམ་པ་རེད་བསམ་རྒྱུ་དེ་འཛིན་བྱེད་པོ་གང་གིས་བཟུང་ནི་རེད། འདུ་ཤེས་ཀྱིས་བཟུང་ནི་རེད། འོ་དེ་གི། ཡང་བློ་དེ་རང་སྟོབས་ཀྱིས་བུམ་པ་ལ་ཧར་གཡོ་བའམ་སེམས་པར་བྱེད་པའི་ཆ་ནས་སེམས་བྱུང་དེ་སེམས་པ་རེད། བུམ་པའི་སྟེང་ཧར་ཕྱོགས་ཁ་གཅིག་འཇོག་བྱེད་པའི་ཆ་ནས་སེམས་པ་ཡིན་སྟངས་འདི་རེད། ད་ཀུན་འགྲོ་ལྔ་བོ་རེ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 ་བཤད་གོ། ཡང་བློ་དེ། བུམ་པའི་མཛེས་སྡུག་བར་མ་གང་རུང་རང་སྟོབས་ཀྱིས་དཔྱད་པར་བྱེད་པའི་ཆ་ནས་སེམས་བྱུང་རགས་པ་རེད། རགས་པ་ཡིན་གྱི་ན་དེ་ཁྱད་ཆོས་ཆི་ཟིག་ཡོད་ཐལ་གོ། ཡིད་དབང་རྣམ་ཤེས་གསུམ་འཕྲད་དགོས་ཐལ་རེད་ཡ། ཨོ་ཡ་ཡིད་དབང་རྣམ་ཤེས་གསུམ་འཕྲད་དེ་འཛིན་དགོས་ཐལ་རེད་ཡ། དེ་གི་ཡུལ་བུམ་པ་དེ། དེ་གི་དབང་པོ་གི་སྒོ་བརྟེན་ཏེ་དེ་རྣམ་ཤེས་ཀྱིས་འཛིན་དགོས་ཐལ། དེ་གི་རགས་པ་ཡིན་དང་། ཡང་བློ་དེ་བུམ་པ་ལ་རང་སྟོབས་ཀྱིས་གཏོད་པར་བྱེད་པ་ཡིན་པའི་ཆ་ནས། བུམ་པ་དེ་སེམས་ནས་ཧ་ར་མི་འབོར་ར་བུམ་པའི་སྟེང་ནས་འདུག་བྱེད། བདའ་དུས་བདའ་འདུག་ནོ། ཡིད་དང་འཇགས་པར་བྱེད་པའི་ཆ་ནས་ཡིད་བྱེད་དེ་བཞག་དང་། དེ་བཞིན་དུ་མིག་གི་རྣམ་ཤེས་ཀྱི་འཁོར་གྱི་ཀུན་འགྲོ་ལྔ་ནི་མིག་ཤེས་གཅིག་གི་ཁྱད་པར་མི་འདྲ་བའི་ལྡོག་ཆ་རེ་རེ་ཡིན་པ་ཤེས་པར་བྱའོ་ཟེར་ནི་རེད། ད་གོང་ནས་བློ་ཟིག་གི་སྒོ་གི་ཀུན་འགྲོ་ལྔ་བོ་བཤད་ཟེར་ཡ། ད་མིག་གི་ཤེས་པ་གི་སྒོ་ནས་ཅིག་བཤད་རྒྱུ་ཟིག་གི་མིག་གི་རྣམ་ཤེས་གི་འཁོར་ན་ཡོད་ནི་ཀུན་འགྲོ་ལྔ་བོ་དེ་ཁིར་ཀ་འཛིན་སྟངས་གི་ཆ་ནས་ལྡོག་ཆ་རེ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 ་ཡིན་མི་འདྲ་ནོ་ཁྱད་པར་དེ་ཤེས་དགོས་གི་ཟེར། ཡིད་མངོན་ལྔ་ལ་སོགས་པའི་སེམས་བྱུང་རྣམས་ཀྱང་ཡིད་ཤེས་ཀྱི་ཁྱད་པར་མི་འདྲ་བའི་ལྡོག་པ་རེ་རེ་ཡིན་པའམ་ལྡོག་པ་རེ་ལ་བཞག་པའི་ངོ་བོ་གཅིག་ཡིན་གྱི། སེམས་ལས་དོན་ལོགས་སུ་གྱུར་པའི་སེམས་བྱུང་མེད། སེམས་ནས་ཁ་ཁ་ལོག་སྡོད་ནི། འོ་དེ་སེམས་བྱུང་ཟིག་ཡོད་ནི་མ་རེད། དེ་ཡོད་ཚིག་གི་སེམས་དང་སེམས་བྱུང་གཉིས་ཀ་མཚུངས་ལྡན་རྣམ་པ་ལྔ་མཚུངས་ར་ཡིན་ས་འཇོག་ནི་མ་རེད། ཨ་ཁུ་གི། ཁར་སང་ང་ཁྱེད་མགོ་ནས་སེམས་སེམས་བྱུང་གཉིས་ཀ་མཚུངས་ལྡན་རྣམ་པ་ལྔ་མཚུངས་རེད་དེ་ཟེར་ནི་ཡིན་ཐལ་མོ་རེད་ཡ། འོ་དེ་ཡིན་ས་འཇོག་ནི་མ་རེད། དེ་གི་ད་སེམས་བྱུང་ཟིག་མེད་གི་ཟེར། སེམས་བྱུང་ལས་དོན་ལོགས་སུ་གྱུར་པའི་སེམས་མེད་པའི་ཕྱིར་ཟེར། འོ་སེམས་བྱུང་ལས་དོན་ལོགས་སུ་གྱུར་པའི་སེམས་ར་མེད་གི་ཟེར། དེ་ལྟར་སེམས་སེམས་བྱུང་ཐམས་ཅད་བློ་གཅིག་གི་ལྡོག་པ་རེ་རེ་བ་ཡིན་ཀྱང་བྱེད་ལས་མི་འདྲ་གི་ཟེར། ད་བྱེད་ལས་མ་འདྲ་ནི་དེ་རེད། ཁིར་གི་བྱེད་ལས་དེ་མི་འདྲ་གི། སེམས་སེམས་བྱུང་གཉིས་རྫས་གཅིག་ཡིན་ཏེ་ངོ་བོ་ཡིན་པས་རྫས་ཡིན་ལ་ཟེར། ད་ཆུ་བོ་མདོ་སྡེ་པའི་ལུགས་ལ་ངོ་བོ་དང་རྫས་དོན་གཅིག་རེད། གོ་ག་གཅིག་ཐ་དད་གི་ཐ་སོ་ཡོད་གི། ངོ་བོ་དང་རྫས་དོན་གཅིག་རེད། ངོ་བོ་ཡིན་ན་རྫས་ཡིན་པས་ཁྱབ་གི། གོ་ག་རྫས་ཡིན་ན་ངོ་བོ་ཡིན་པས་ཁྱབ་གི། ངོ་བོ་ཡིན་པས་རྫས་ཡིན་ལ། བློ་གཅིག་གི་རྫས་སུ་གྲུབ་པ་ཡིན་ཏེ། སེམས་ཀྱི་རྫས་ལས་སེམས་བྱུང་གྲུབ། སེམས་བྱུང་རྣམས་ཀྱང་ཕན་ཚུན་གཅིག་གི་རྫས་ལས་གཅིག་གྲུབ་པ་ཤ་སྟག་ཡིན་ཟེར། ད་ཁར་སང་སྐྱེ་བོའི་རྟེན་མཚུངས་པ། དམིགས་པ་མཚུངས་པ། རྣམ་པ་མཚུངས་པ། དུས་མཚུངས་པ། རྫས་མཚུངས་པ་ཟེར་རྒྱུ་ད། འོ་དེའི་ནང་གི་རྫས་མཚུངས་པ་ཡིན་ནོ་ར་དེ་གི་རེད། དེ་གི་ད་སེམས་དང་སེམས་བྱུང་གཉིས་ཐ་དད་ཡིན་ཏེ། དེ་ན་ངོ་བོ་གཅིག་ཡིན་ན་ངོ་བོ་གཅིག་དག་པོ་ཡིན་ཚིག་གི། དེ་ན་ད་དེ་གཉིས་ཀ་ཨ་ན་མ་ན་ཡིན་དང་ནི་ཨེ་རེད་ཟེར་རྒྱུ་ན་ཐ་དད་ཡིན་ནི་རེད། ཁ་ཁ་ཡིན་ནི་རེད། མྱིང་ཁ་ཁ་རེད་མོ་ར། སེམས་ཟེར་ནོ་དང་སེམས་བྱུང་ཟེར་ནོ་གཉིས་ཀ་མི་འདྲ་ག་ལྡོག་པ་གཅིག་ཡིན་མིན་དེ་ཟེར་གོ་དུས་ལྡོག་པ་སོ་སོ་ཟེར་གོ་དུས་ད་སོ་མྱིང་སོ་སོ་ཡིན་ནོ་དེ་བཞག་གོ། ཨ་གོ་གི། འོ་དེ་གི་སེམས་དང་སེམས་བྱུང་གཉིས་ཐ་དད་ཡིན་ཏེ། བློ་ངོར་སོ་སོར་སྣང་བའི་ཆོས་ཡིན་པའི་ཕྱིར། བློ་གི་ངོར་སེམས་ཟེར་རྒྱུ་འདི་མོ་ཟིག་རེད། སེམས་བྱུང་ཟེར་རྒྱུ་འདི་མོ་ཟིག་རེད་ཟེར། ཁ་ཁ་ཡིན་སྣང་གི་ཡོད་ནི་རེད། དཔེར་ན་བུམ་འཛིན་གྱི་བློ་དེས་བུམ་པའི་ངོ་བོ་རང་སྟོབས་ཀྱིས་མཐོང་བ་ཡིན་པའི་ཆ། རང་སྟོབས་ཀྱིས་མཐོང་བ་ཡིན་པའི་ཆ་ནས་སེམས་མ་བཞག་བཞག་ནི་རེད། ཨ་གོ་གི། སེམས་རེད་ཟེར་བཏང་ནི། བུམ་པ་རང་སྟོབས་ཀྱིས་མྱོང་བའི་ཆ་སོགས་བློ་ངོར་དོན་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་ནོ་ཆ་ནས་ཚོར་བ་བཞག་བཞག་ནི་རེད། དེ་མྱོང་གོ་ནོ་ཆ་ནས་ཨ་གོ་གི། དེ་ཤི་ད་ར་དེ་ཐ་དད་ཡིན་ནི་རེད། ཁ་ཁ་ཡིན་ནི་རེད། སེམས་སེམས་བྱུང་གཞན་རྣམས་ཀྱང་དེ་དང་འདྲའོ་ཟེར། སེམས་ཡིན་ན་འདྲ། སེམས་ཀྱི་འཁོར་དུ་གྱུར་པའི་སེམས་བྱུང་གཞན་ཡིན་ན་ར་འདྲ། རྒྱུ་མཚན་དེའི་སྒོ་གི་འདང་རྒྱག་རྒྱུ་ན་ད་ཤར་རྒྱུ་ཡོད་ཟེར། སེམས་དང་སེམས་བྱུང་གཉིས་ཕན་ཚུན་འགལ་བ་ཡིན་ཏེ། བློ་གཅིག་པོ་དེས་དོན་གྱི་ངོ་བོ་རང་སྟོབས་ཀྱིས་མཐོང་བ་ཡིན་པའི་ཆ་དང་། རང་སྟོབས་ཀྱིས་མྱོང་བ་ཡིན་པའི་ཆ་གཉིས་ཀ་ཡིན་པ་ཞིག་མེད། འོ་ད་དེ་གཉིས་ཆི་ཟིག་རེད་ཟེར་རྒྱུ་ན་ཆེ་བོ་ད་གི་རང་སྟོབས་ཀྱིས་མཐོང་བ་ཡིན་པའི་ཆ་ཟིག་ད་ར་རང་སྟོབས་ཀྱིས་མྱོང་བ་ཡིན་པའི་ཆ་གཉིས་ཀ་གཅིག་ཡིན་ནི་རེད། འདི་ཡིན་ནི་རེད་ཟེར་བཞག་ཆོག་རྒྱུ་ཟིག་མེད་གི། གཉིས་ཀའི་ངོ་བོ་དེ་འགལ་བ་ཡིན་དོ་ག་ཕན་ཚུན་འགལ་བ་རེད་མོ་ར། དེའི་རྒྱུ་མཚན་གྱིས་འགལ་བ་ར་རེད་ཟེར། སེམས་དང་སེམས་བྱུང་གཉིས་མཚུངས་ལྡན་ཡིན་ཏེ། ད་ཁར་སང་གི་མཚུངས་ལྡན་རྣམ་པ་ལྔ་མཚུངས་དུ་བྱ་རྒྱུ། མཚུངས་ལྡན་རྣམ་པ་ལྔ་མཚུངས་ཡིན་པའི་ཕྱིར། འོ་ཡ། མཚུངས་ལྡན་རྣམ་པ་ལྔ་མཚུངས་དག་གོ་རྟེན་མཚུངས་པ། དམིགས་པ་མཚུངས་པ། རྣམ་པ་མཚུངས་པ། དུས་མཚུངས་པ། རྫས་མཚུངས་པ་ཡིན་པའི་ཕྱིར། ཁར་སང་ཨ་ཆེ་བོ་སམ་བྲིས་ངོ་ཅིག་བྲིས་ནི་ཡིན་མོ་ར། དེ་ཉི་མ་འདི་ཨ་ཆེ་བོ་ད་ང་ན་སུའི་དེ་ར་ཁྲིད་གོ་དུས་ཐ་སོ་ཨ་ཁུ་དཔལ་ལྡན་ཚང་གི་ཟིན་བྲིས་ཟིག་དེ་ཡག་སོང་ནི་དེ་མོ་ཟིག་ཡིན། དེ་སྦྱར་ས་བོ་རྣམ་མཁྱེན་ན་སྦྱར་ནི་ད་ར། སེམས་མ་སྦྱར་སྒྲུང་ཨ་ན་མ་ན་རེད་ཟེར་ཨ་ཆེ་བོ་དེ་ཡི་བཤད་ནི་ད་ར། འདི་གི་རྟེན་མཚུངས་པ་ཟེར་གོ་ནོ་དེ་ཆི་ཟིག་ག་གོ་དགོས་ནི་རེད་དེ་ཟེར་རྒྱུ་ཟིག་གི། སེམས་སེམས་བྱུང་གཉིས་ཀའི་རྟེན་མཚུངས་པ་དེ། འོ་ཡ། དེ་སྐྱེ་ས་གི་དབང་པོ་དེ་མཚུངས་པ་ཡིན་ནི་རེད། འོ་ཡ། དཔེར་འཇོག་རྒྱུ་ན་འུ་ཆོ་དེའི་མྱིང་ང་རྟེན་མཚུངས་པ་ཟེར་ནི་རེད། དབང་པོ་གཅིག་པ་ཡིན་ནི་རེད། གོ་ག། དཔེར་འཇོག་རྒྱུ་ན་འུ་ཆོའི་མིག་ཤེས་ལྟ་བུ་སེམས་ཟིག་རེད་ཡ། རེད་མོ་རེད་ཡ། མིག་ཤེས་ལྟ་བུ་སེམས་ཟིག་ཡིན་རྒྱུ་ན། མིག་ཤེས་ཀྱི་རྟེན་དེ་མིག་དབང་རེད་ཡ། རེད་མོ་རེད་ཡ། དེས་མཚོན་པའི་མིག་ཤེས་དེ་འཁོར་ན་ཡོད་ནི་ཀུན་འགྲོ་ལྔ་བོ་དེ་ཆི་ཟིག་རེད་ཟེར་རྒྱུ་ན། མིག་གི་དབང་པོ་ལ་བརྟེན་ནས་སྐྱེ་བ་ཡིན་ནི་རེད། ཨེ་གོ་ག། དེ་ག་ད་རྟེན་མཚུངས་པ་ཡིན། དེ་ག་དམིགས་པ་མཚུངས་པ་དེ་ཀོ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། དམིགས་པ་མཚུངས་པ་འདི་དམིགས་ཡུལ་མཚུངས་པ་ལ་བཤད་དགོས་ནི་རེད། དཔེར་འཇོག་རྒྱུ་ན་མིག་ཤེས་དེ་གིས་སྔོན་པོ་འདྲ་ཟིག་འཛིན་རྒྱུ་ན། ཨེ་གོ་ག། མིག་ཤེས་དེ་གིས་འཛིན་གོ་རྒྱུ་དེ་སྔོན་པོ་ཡིན་རྒྱུ་ན། སྔོ་འཛིན་མིག་ཤེས་ཡིན་རྒྱུ་ན། དེ་གི་དེའི་ཡུལ་དེ་སྔོན་པོ་རེད་ཡ། རེད་མོ་རེད་ཡ། དེའི་སེམས་བྱུང་དེ་གིས་འཛིན་གོ་རྒྱུ་ཡུལ་དེ་ར་སྔོན་པོ་ཡིན། དེའི་རྒྱུ་མཚན་གི་ད་འདི་ནི་དམིགས་པ་མཚུངས་པ་ཡིན། རྣམ་པ་མཚུངས་པ་དེ་ཀོ་ཆི་ཟིག་རེད། འཛིན་སྟངས་ཀྱི་ཡུལ་མཚུངས་པ། འོ་ད་འཛིན་སྟངས་ཀྱི་ཡུལ་དེ་ད་གི་སྔོན་པོ་འཇོག་དགོས་གི་རེད་ཡ། འོ་དེ་དམིགས་པ་མཚུངས་པ་ཟེར་གོ་ནོ་དམིགས་ཡུལ་དེ་འཇོག་དགོས་གི། དེ་གི་དུས་མཚུངས་པ་ཟེར་གོ་དུས་སྐྱེ་འཇིག་གནས་གསུམ་དུས་མཉམ་པ། སྐྱེ་རྒྱུ་འཇིག་རྒྱུ་གནས་རྒྱུ་ཁ་ཚང་བོ་དུས་མཚུངས་པ། སེམས་སེམས་བྱུང་གཉིས་ཀ་སྐྱེ་བ་དུས་མཉམ། གནས་པ་དུས་མཉམ། འཇིག་པ་དུས་མཉམ། ཨེ་གོ་གི། དཔེར་འཇོག་རྒྱུ་ན་སེམས་འདི་སྔ་མ་ཡི་སྐྱེས་བཏང་ནི་རེད། སེམས་བྱུང་དེ་རྗེས་ནས་སྐྱེས་བཏང་ནི་རེད་དེ་ཟེར་རྒྱུ་ཟོ་ནི་མ་རེད། སྐྱེ་འཇིག་གནས་གསུམ་དུས་མཉམ་པ་ཡིན། ཨེ་གོ་གི། སྐྱེ་འཇིག་གནས་གསུམ་དེ་དུས་མཉམ་དགོས། དེ་གི་ད་རྫས་མཚུངས་པ། རྫས་མཚུངས་པ་དེ་ཆི་ཟིག་རེད་ཟེར་རྒྱུ་ན། འུ་ཆོ་ད་གི་དངོས་པོ་ཡིན་པའི་ཆ་ནས་གཉིས་ཀ་རྫས་མཚུངས་པ་རེད་ཨ། དེ་གི་ད་མ་སྣང་ན་རྫས་རེ་རེ་མཚུངས་པ་ཡིན་དེ་ཟེར་བ་ཀ། དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། རྫས་རེ་རེ་དེ་ཀོ་མཚུངས་ཚུལ་གི་ཆི་མོ་ཟིག་ཡིན་དགོས་ནི་རེད་ཟེར་རྒྱུ་ན། དཔེར་ན་སྔོ་འཛིན་མིག་ཤེས་གི་སྟེང་ནས་ཚོར་བ་ཟིག་སྐྱེ་རྒྱུ་ཟིག་གི། སྔོ་འཛིན་མིག་ཤེས་དེ་གིས་སྔོན་པོ་འཛིན་གོ་གི་རེད་ཡ། དེའི་སྟེང་ནས་ཚོར་བ་ཟིག་སྐྱེ་རྒྱུ་ཟིག་གི། ཚོར་བ་བདེ་སྡུག་བཏང་སྙོམས་གསུམ་པོ་གང་ཡིན་ན་དེ་སྐྱེ་རྒྱུ་རེད་མ་གཏོགས། མིག་ཤེས་དེའི་སྟེང་ནས་དེ་སྐྱེ་རྒྱུ་རེད་མ་གཏོགས། དེ་གསུམ་པོ་ཆི་ཟིག་རེད་ཟེར་རྒྱུ་ན་གཅིག་ཅར་སྐྱེ་རྒྱུ་མ་རེད། གོ་ག། དཔེར་ན་ཚོར་བ་དགེ་བ་ཟིག་སྐྱེ་རྒྱུ་ན། བདེ་བ་ཟིག་སྐྱེ་རྒྱུ་ན། དེའི་ཚོར་བ་སྐྱེ་རྒྱུ་དེ་ར་བདེ་བ་ཡིན། དེ་མ་གཏོགས་ཡང་དེ་ནས་ཆི་ཟིག་ཟེར་རྒྱུ་ན། འུ་ཆོ་ད་གི་ཚོར་བ་སྡུག་བསྔལ་ཟིག་སྐྱེ་ག་ནི་འདྲ། ཚོར་བ་བཏང་སྙོམས་ཟིག་སྐྱེ་ག་ནི་འདྲ། ལུང་མ་བསྟན་དགེ་མ་དགེ་ལུང་མ་བསྟན་ཟིག་སྐྱེ་ག་ནི་འདྲ། དེ་མོ་ཡོད་ནི་མ་རེད། གོ་ག། དེའི་རྒྱུ་མཚན་གྱིས་རྫས་རེ་རེ་ནས་མཚུངས་པ་དེ་ཟེར། ད་དེ་རིང་མཚུངས་ལྡན་རྣམ་པ་ལྔ་མཚུངས་པོ་དེ་ཡིན་ནི་རེད། དེ་ཡང་རྟེན་མཚུངས་པ་ནི་རྟེན་དབང་པོ་གཅིག་པ། དམིགས་པ་མཚུངས་པ་ནི་དམིགས་ཡུལ་གཅིག་པ། དམིགས་ས་བོའི་ཡུལ་གཅིག་ཡིན་ནི་རེད། རྣམ་པ་མཚུངས་པ་ནི་འཛིན་སྟངས་ཀྱི་ཡུལ་གཅིག་པ། དུས་མཚུངས་པ་ནི་སྐྱེ་འཇིག་གནས་པ་དུས་མཉམ། འཇིག་པ་དུས་མཉམ་ཡིན་པ། སྐྱེ་བ་དུས་མཉམ། གནས་པ་དུས་མཉམ། འཇིག་པ་དུས་མཉམ་ཡིན་པ། རྫས་མཚུངས་པ་ནི་རྫས་རེ་རེ་བར་མཚུངས་པའི་ཕྱིར་ཏེ། གཙོ་སེམས་ཀྱང་གཅིག་ལས་གཉིས་མི་སྐྱེ་ལ། དེའི་འཁོར་གྱི་ཚོར་བ་ཡང་གཅིག་ལས་གཉིས་མི་སྐྱེ་བའི་ཕྱིར་རོ། འོ་དེ་ཡིན་ནི་རེད། ད་ཡིན་བཞག་དུས་དེ་ཡང་མཚུངས་ལྡན་རྣམ་པ་ལྔ་མཚུངས་ཟེར་བཏང་རེད། དེ་བཤད་གཏོང་དེ་ར་ད་འདི་གི་འུ་ཆོ་ཧར་འདེད་རྒྱུ་ན་འདི་རེད། རྣམ་པ་མཚུངས་པ་གི་ཆ་ནས་འུ་ཆོ་འཛིན་སྟངས་གི་ཡུལ་ཟེར་རྒྱུ་བཤད་ནི་རེད། འཛིན་སྟངས་གི་ཡུལ་ཟེར་རྒྱུ་བཤད་ནི་རེད། གོ་ག། ཡུལ་འདི་ལ་ཡང་མང་ང་ཟིག་ཡོད་གི། འཛིན་སྟངས་གི་ཡུལ་ཟེར་རྒྱུ་ན་འདྲ། ཞེན་ཡུལ་ཟེར་རྒྱུ་ན་འདྲ། དམིགས་ཡུལ་ཟེར་རྒྱུ་ན་འདྲ། སྣང་ཡུལ་ཟེར་རྒྱུ་ན་འདྲ། ཨེ་གོ་གི། དེ་མཚོན་པའི་འུ་ཆོ་ད་གི་སྡེབ་སྦྱོར་སྙིང་པོ་ན་ད་ཟེར་རྒྱུ་ཟིག་མོ་རེད་ཡ། འདི་དག་གོ་འདི་ད་འདི་ཐད་སོ་ཧོན་ད་བཤད་གི་འདུག་རྒྱུ་ཟིག། སྣང་ཡུལ་ཤེས་པ་ཀུན་ལ་ཡོད། ཞེན་ཡུལ་རྟོག་པའི་སྒེར་ཆོས་ཡིན་དེ་ཟེར། ཨེ་གོ་གི། སྣང་ཡུལ་ཤེས་པ་ཀུན་ལ་ཡོད། ཤེས་པ་ཟེར་དུས་སྣང་ཡུལ་མེད་ས་ཁུར་ཟིག་ཡོད་ནི་མ་རེད། ཤེས་པ་ཟིག་ཡིན་ན་སྣང་ཡུལ་ཡོད་པས་ཁྱབ་རེད། འོ་ཡ། ཞེན་ཡུལ་རྟོག་པའི་སྒེར་ཆོས་ཡིན་ཟེར། ཞེན་ཡུལ་ཟེར་གོ་ནོ་འདི་ད་རྟོག་པ་མ་གཏོགས་གཞན་ན་ཡོད་ནི་མ་རེད། ཨེ་གོ་གི། འོ་ཡ། ཞེན་ཡུལ་རྟོག་པའི་སྒེར་ཆོས་ཡིན་དེ་ཟེར་ནི་རེད། རྟོག་པ་དེ་ལ་ད་ཞེན་ཡུལ་ཡོད་ནི་རེད། རྟོག་པ་དེ་ཆི་ཟིག་ཡིན་ཟེར་རྒྱུ་ན། རྟོག་པ་དེ་འཁྲུལ་ཤེས་ཡིན་ཟེར་གོ་ནི་རེད། ཨེ་གོ་གི། མ་འཁྲུལ་བའི་ཤེས་པ་མ་རེད། རྟོག་པ་དེ་འཁྲུལ་ཤེས་ཡིན་ནི་རེད། གོ་ག། རྟོག་པ་དེ་འཁྲུལ་ཤེས་ཡིན་ནི་རེད། ཁ་འཁྲུལ་ཕ་འཁྲུལ་རེད་འགྱུར། འོ་ཡ། ཁ་རབ་བཏགས་ཨ་མཁའ་རབ་བཏགས་ཁྲ་ཞབས་ཀྱུ་ཁྲུ་ལ་བཞག་འཁྲུལ། འོ་དེ་ཅང་། འོ་ཡ། འཁྲུལ་སོང་ནོ། ནོར་སོང་ནོ། རེད་ཡ། འོན་ཀྱང་རྟོག་པ་དེ་ལོག་ཤེས་ཡིན་ཟེར་རྒྱུ་མ་རེད་གོ། དེ་གཉིས་ཀ་ཁྱད་པར་ཡོད་ནི་རེད། གོ་ག། ལོག་ཤེས་དང་འཁྲུལ་ཤེས་གཉིས་ཀ་ཁྱད་པར་ཡོད། ཨེ་གོ་གི། འོ་ཡ། འཁྲུལ་བའི་ཤེས་པ་ཡིན། སྣང་ཡུལ་ཤེས་པ་ཀུན་ལ་ཡོད། ཞེན་ཡུལ་རྟོག་པའི་སྒེར་ཆོས་ཡིན་དེ་ཟེར། ཞེན་ཡུལ་རྟོག་པའི་སྒེར་ཆོས་ཡིན་ཟེར། ད་ད་ཐེངས་འདིའི་གོང་ནས་ཆི་ཆི་ཟིག་བཤད་ནི་རེད་དེ་ཆི་ཟིག་ཆི་ཟིག་གི། ཤེས་པ་དེ་ལ། ད་སེམས་ཟེར་ན་ཤེས་པ་ཟེར་ན་རྣམ་ཤེས་ཟེར་ན། དེ་ལ་ཆི་ཟིག་རེད། སེམས་སེམས་བྱུང་གཉིས་སུ་དབྱེ་བ། བློ་དེ་ལ་རེད་ཡ། དེའི་ཁྱད་པར་དུ་བཤད་ནི་རེད། ད་ཆི་ཟིག་བཤད་རྒྱུ་རེད་ཟེར་རྒྱུ་ན། ཤེས་པ་འདི་རྟོག་ཁ་ག་ནི་རེད། རྟོག་ཁ་ག་ནོ་དེ་ཆི་ཟིག་རེད་ཟེར་རྒྱུ་ན། ཤེས་པ་འདི་གཟུགས་ཀྱི་ལད་མོ་ཡི་རིག་འདུག་རྒྱུ་ནི་མ་རེད། གཟུགས་ཀྱི་ལད་མོ་ཡི་རིག་འདུག་རྒྱུ་ཟིག་ཡིན་ན། ཆི་བོ་འདི་ཡི་བཤད་བཞག་ན་འདི་རེད་ཟེར་བསྟན་བཏང་ན་སྟོན་རྒྱུ་ཡོད་གི་རེད་ཡ། འོན་ཀྱང་ཤེས་པ་འདི་བློ་གི་དཔྱད་པ་བཏང་ཡི་བཤད་དགོས་རྒྱུ་ཟིག་དེ་ཡིན་རྒྱུ་ན་དེའི་ལྡོག་ཆ་མི་འདྲ་བ་རེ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 ་ནས། སེམས་སེམས་བྱུང་གཉིས་སུ་དབྱེ་བ། རྟོག་བཅས་རྟོག་མེད་གཉིས་སུ་དབྱེ་བ། བློ་རིགས་བདུན་དུ་དབྱེ་བ། འཁྲུལ་བ་དང་མ་འཁྲུལ་བ་གཉིས་སུ་དབྱེ་བ། བློ་དོན་མཐུན་དང་བློ་དོན་མི་མཐུན་གཉིས་སུ་དབྱེ་བ། འདི་མོ་གི་དབྱེ་བ་མང་ང་ཞིག་ད་ཤེས་པ་དེ་བློ་ངོ་རྟོགས་རྒྱུའི་ཆེད་དུ་དེ་ཡི་བཤད་དོན་ནི་རེད་ཡ། དེ་ཡིན་རྒྱུ་ན་ད་ད་སོ་མ་བཤད་གོ་རྒྱུ་ཨ་ཅོ་ད་འཇིག་འཇིག་ས་བོ་འདི་ཉག་ཆི་ཟེར་རྒྱུ་ན། ཤེས་པ་ལ་རྟོག་བཅས་རྟོག་མེད་གཉིས་སུ་དབྱེ་བ། དེའི་རྣམ་པ་དུ་བཤད་རྒྱུ་རེད་ཡ། ཤེས་པ་ལ་རྟོག་བཅས་རྟོག་མེད་གཉིས་སུ་དབྱེ་བ། ད་ཨ་ཆོ་འདི་རྟོག་བཅས་རྟོག་མེད་ཟེར་གོ་ནོ། འདི་ཆ་ནས་ཨ་ཆོ་ཤེས་དགོས་རྒྱུ་ཟིག་ག་རྟོག་བཅས་ཀྱི་བློ་ཟེར་གོ་ནོ། རྟོག་པ་ཟེར་གོ་ནོ། གཞན་རིག་ཟེར་གོ་ནོ། འདི་གསུམ་པོ་དོན་གཅིག་རེད། ད་ཞིག་འདི་ག་ཅིག་གོ། ད་གོ་གི། རྟོག་པ་ཟེར་གོ་ནོ། རྟོག་བཅས་ཟེར་གོ་ནོ། གཞན་རིག་ཟེར་གོ་ནོ། ད་ན་ད་ཆི་ཟིག་རེད་ཟེར་གྱི་ན་ཨ་ཆོ་ད་གོང་ནས་བཤད་གོ་ནོ། རྟོག་པ་དེ་ལ་ཞེན་ཡུལ་ཡོད། གཞན་ན་ཞེན་ཡུལ་མེད་དེ་ཟེར་གོ་ག་སྣང་ཡུལ་ཤེས་པ་ཀུན་ལ་ཡོད། ཞེན་ཡུལ་རྟོག་པའི་སྒེར་ཆོས་ཡིན་དེ་ཟེར་གོ་ག་འདུག་རྒྱུར་སྙིང་བོ་གི་ཨ་ཆོ་ལུང་དུ་དྲངས་ཡོང་ནི་རེད་མོ་ར། སྣང་ཡུལ་ཤེས་པ་ཀུན་ལ་ཡོད། ཞེན་ཡུལ་རྟོག་པའི་སྒེར་ཆོས་ཡིན། ད་ན་ད་ཞེན་ཡུལ་དེ་གོ་ཨ་ཆོ་ཆི་ཟིག་ཡིན་ནི་རེད། རྟོག་པ་མིན་ན་ཆི་ཟིག་མེད་ནི་རེད་ཟེར་གྱི་ན། རྟོག་པ་དེ་ཁ་ཚང་ཞེན་པའི་སྒོ་ནས་འཛིན་དགོས་ནི་རེད། ཁུར་གི་ཡུལ་དེ་ཨེ་གོ་གི། ཨ་ཆོ་ཆི་ཟིག་རེད་ཟེར་གྱི་ན་སྒོ་ལྔའི་ཤེས་པ་ཡིན་གྱི་ན་ཞེན་པའི་སྒོ་ནས་འཛིན་གི་དགོས་ནི་མ་རེད། རྟོག་མེད་ཀྱི་ཤེས་པ་ཡིན། རྟོག་མེད་ཀྱི་ཤེས་པ་ཡིན་གྱི་ན། ཨ་ཆོ་རྟོག་བཅས་ཀྱི་བློ་ནི་འཇོག་དུས་ཐ་སོ་ཆེ་བཞག་ནི་རེད་དེ། ད་གི་འདི་མཚན་ཉིད་འདི་ཟེར་དུས་སྒྲ་དོན་འདྲེས་རུང་དུ་འཛིན་པའི་གཞན་རིག་ཟེར། ཨེ་གོ་གི། སྒྲ་དོན་འདྲེས་རུང་དུ་འཛིན་པའི་གཞན་རིག་ཟེར། དེ་ན་ད་རྟོག་པ་འདི་འདི་ཡི་བྱ་དེ་ཡོང་རྒྱུ་ཟིག་གི། རྟོག་པ་ཡིན་གྱི་ན་སྣང་ཡུལ་ཟེར་གོ་ནོ་དང་གཟུང་ཡུལ་ཟེར་གོ་ནོ་གཉིས་ཀ་དོན་གཅིག་རེད། རྟོག་པ་ལ་རྟོག་པ་གི་འཛིན་རྒྱུ་གི་ཆ་ནས་ཨེ་གོ་གི། སྣང་ཡུལ་དང་གཟུང་ཡུལ་དོན་གཅིག་རེད། དེའི་སྣང་ཡུལ་དེ་ལ་གང་འཇོག་དགོས་ནི་རེད་ཟེར་གྱི་ན། ད་སྒྲ་སྤྱི་དོན་སྤྱི་གཉིས་ཀ་འཇོག་དགོས་ནི་རེད། ཨེ་གོ་གི། སྒྲ་དོན་གཉིས་ཀ་འཇོག་དགོས་ནི་རེད། སྒྲ་སྤྱི་དོན་སྤྱི་གཉིས་ཀ་འཇོག་དགོས་ནི་རེད། སྒྲ་དོན་འདྲེས་རུང་དུ་འཛིན་པའི་གཞན་རིག་དེ་ཟེར་གོ་ག་སྒྲ་དོན། སྒྲ་སྤྱི་དོན་སྤྱི་གཉིས་ཀ་དེ་གོ་བཤད་དུས་ཐ་སོ་ཨ་ཆོ་ད་གི། སྒྲ་སྤྱི་དོན་སྤྱི་དེ་གཉིས་ཀ་ཁ་ཁ་ཡི་བློ་ངོ་བཟུང་ན་མི་ཆོག་ཟེར། ཁ་ཁ་ཟིག་མིན་ཟེར། སྒྲ་དོན་འདྲེས་རུང་ཟེར། དེ་ཡིན་དེ་ཇོ་ད་མཁས་གྲུབ་རྗེ་གི་སྡེ་བདུན་ད་དེ་སོ་ན་དེ་ཡི་བཤད་དོ། ཨེ་གོ་གི། སྡེ་བདུན་ཡིད་ཀྱིས་མུན་སེལ། མཁས་གྲུབ་རྗེ་གི་ཨ་ཆོ་ད་གི་ཚད་མ་རྣམ་འགྲེལ་ར། མཁས་གྲུབ་རྗེ་གི་ཊཱི་ཀ་ཆེ་ཟིག་གི་གཉིས་ཡོད་ནི་རེད། གཅིག་གི་མྱིང་ང་ཆི་ཟིག་རེད་ཟེར་ནི་རེད་ཟེར་གྱི་ཟིག་གི། ཚད་མ་སྡེ་བདུན་གྱི་རྒྱན་ཡིད་ཀྱི་མུན་སེལ་ཟེར། ཨེ་གོ་གི། དེའི་མྱིང་ང་སྡེ་བདུན་ཡིད་ཀྱི་མུན་སེལ་ཡོངས་གྲགས་གི་དེ་ཟེར་ནི་རེད། གཅིག་གི་མྱིང་ང་ཊཱིཀ་ཆེན་རིགས་པའི་རྒྱ་མཚོ་ཟེར་ནི་རེད། ཚད་མ་སྡེ་བདུན་གྱི་ཊཱི་ཀ་ཡིན་ནི་རེད། གོ་ག་ཊཱིཀ་ཆེན་རིགས་པའི་རྒྱ་མཚོ་ཟེར། དེ་གཉིས་ཀ་ད་ཨ་ཆོ་རྣམ་འགྲེལ་གྱི་ཐ་སོ་ཆེས་གཙོ་བོ་འཛིན་རྒྱུ་གཉིས་ཡིན་ནི་རེད། དེའི་ནང་གི་མཁས་གྲུབ་རྗེ་གི་ཆི་ཟིག་ཟེར་གྱི་ན་འདོད་པ་མི་འདྲ་བ་ཟེར་ན། དེ་མོ་ཟིག་གི་ད་གི་དེ་གཉིས་ཀྱི་ནང་གི་ར་བཤད་སྟངས་ཙི་གེ་ཟིག་འདྲ་ནི་མ་རེད། སྡེ་བདུན་ཡིན་གྱི་ན་ད་ཆེས་གཙོ་བོ་གི་ནང་གི་གཙོ་བོ་དེ་བོ་དོང་བ་གི་རྩོད་ཡིག་ཡིན་ཟེར་གོ་ནི་རེད། སྡེ་བདུན་གི་ནང་གི་རིགས་པ་མང་ང་ཟིག་དེ། འོ་ཡ་མཁས་གྲུབ་རྗེ་གི་ལོ་17གི་སྟེང་ང་བོ་དོང་པཎ་ཆེན་རྩོད་པས་ཕམ་ནི་རེད། གོ་ག་བོ་དོང་པཎ་ཆེན་དེ་རྩོད་པས་ཕམ་ནོ་དེ་ཨ་ཆོ་ད་གི་གཏམ་རྒྱུད་ཟིག་བཤད་རྒྱུ་ཡོད་ནི། ད་དཔེར་འཇོག་རྒྱུ་ན་ཨ་ཆོ་བོ་དོང་པཎ་ཆེན་ཟེར་ན་བོད་གི་གསུང་འབུམ་ཆེས་མང་བ་གི་མཁས་པ་རེད་མོ་ར། བོ་དོང་པཎ་ཆེན་གི་ཆི་ཡི་ད་གི་འདི་ཡི་བཏང་ནི་རེད་ཟེར་རྒྱུ་ཟིག་གི། ཨ་ཆོ་ས་སྐྱ་པཎྜི་ཏ་གི་བྲིས་ནི་གི། ཆི་ཟེར་རྒྱུ་ཟིག་ཡོད་གི། ཚད་མ་རིགས་གཏེར་ཟེར་རྒྱུ་ཟིག་ཡོད་གི། རེད་ཡ། འོ་ས་སྐྱ་པཎ་ཆེན་གི་ཚད་མ་རིགས་གཏེར་འདི་འགལ་འདུའི་ཕུང་བོ་ཟིག་རེད་ཟེར་ནི་རེད། མགོ་ནས་མཇུག་བར་དུ་ཁོའི་མཐར་ཆགས་སུ་བཀག་ནི་ཡིན་ཟེར་ནི་རེད། རྩོད་པ་ཡིན་ནི་ཡོད་ན། དེ་ཡི་སྟེང་ད་ས་སྐྱ་གི་མཁས་པ་མང་ང་གི་རྩོད་པ་ཡིན་ནི་རེད། ད་གཡག་རོང་གཉིས་ལ་སོགས་པ། འོ་ཡ་གཡག་ཕྲུག་སངས་རྒྱས་དཔའ་བོ། རོང་ཕྲུག་ཤཱཀྱ་རྒྱལ་མཚན། རོང་སྟོན་ཤཱཀྱ་རྒྱལ་མཚན། འདི་ལ་སོགས་པ་ཚང་མས་རྩོད་པ་ཡིས། ད་རྩོད་པ་ཡིས་མ་དོ་ནི་རེད། མ་དོ་ཡ་ཁ་ཚང་བོ་ཕམ་མི་དེ་ཡི་དུས་ད། ལ་ལ་ཟིག་གི་ཟེར་དེ་དུས་མཁས་གྲུབ་རྗེ་ལོ་17གི་སྟེང་རེད་ཟེར། ད་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆོ་ད་གི། ད་བཀའ་བརྒྱུད་དགེ་ལེགས་དཔལ་བཟང་དེ་ཙི་གེ་ཟིག་རིག་པ་རྣོན་པོ་ཟིག་ཡིན། འདི་སུའི་རྩོད་པ་ཟིག་ཡིན་རྒྱུ་ན་ཆི་ཡི་ད་ཟེར། དེ་ཡི་ད་བོ་དོང་པཎ་ཆེན་ན་ལོ་17གི་ནང་ང་རྩོད་པ་ཡིས། བོ་དོང་པཎ་ཆེན་རྩོད་པས་ཕམ་བཏང་ནི་རེད། རྩོད་པས་ཕམ་མི་ད་མཐར་ང་རྩོད་པ་ཡིས་བོ་དོང་པཎ་ཆེན་གི་རྒྱུ་ལས་མ་སྐྱེས་པའི་ངོ་བོ་ཟིག་ཡོད། དེ་ཡི་ད་རྒྱུ་ལས་མ་སྐྱེས་པའི་ངོ་བོ་ཟིག་གང་ན་ཡོད་ནི་ཟེར། དེ་ཡི་རྩོད་པ་ཡི་དུ་བར་ཚིག་ཟིག་ད་དེ་མདོ་སྡེ་པའི་གྲུབ་མཐའ་གི་ནང་འགལ་ཟིག་རེད་ཟེར། བོ་དོང་པཎ་ཆེན་གི་བར་ཚིག་ཟིག་ག་ཁར་ཁོ་ཐོག་ཡི་ད་དེ་འདིར་ཟེར་གོ། དེ་སོ་ད་མདོ་སྡེ་པའི་གྲུབ་མཐའ་གི་ནང་འགལ་ཟིག་རེད་ཟེར། དེ་མོ་ཟིག་ཁས་ལེན་ཤོར་སོང་། ཤོར་སོང་བ་ད་ལོ་17གི་སྟེང་ང་བོ་དོང་པཎ་ཆེན་རྩོད་པས་ཕམ་མི་རྩོད་པ་ད་དེ་འགྲན་ཟླ་མེད་པ་དེ་མོ་ཡིན་ནི། ད་གི་ད་སྡེ་བདུན་ཡིད་ཀྱི་མུན་སེལ་འདི་དེའི་ཐ་སོ་གི་རྩོད་ཡིག་ཡིན་ཟེར་ནི་རེད། ཨེ་གོ་གི། ད་གི་ད་འདིའི་ནང་ན་རིགས་པ་ཐུན་མོང་མ་ཡིན་པ་མང་ང་ཡོད། ང་རྣམས་མཁས་གྲུབ་རྗེ་ཡིན་གྱི་ན་ར་ས་སྐྱ་གི་མཁས་པ་རེད། འོ། ལྕང་ར་བཀའ་བརྒྱུད། འོ་དེ་མིན། ཅིག་ཨ་ཆོ་དེ་ཅིག་ཚིགས་བཅད་ད་དེ་མོ་ར་ད་གི་འདོན་རྒྱུ་དེ་མོ་ཡོད་དཔེ། ད་ཧར་འདི་ཅི་ན་བར་ཚིག་ཟིག་མཁས་གྲུབ་རྗེ་གི་རྩོད་པ་ཡིན། མཁས་གྲུབ་རྗེ་དེ་ཧོན་ད་སྐམ་པོ་ཟེར་ནི་རེད་ཟེར་གོ། སྐམ་པོ་ཟེར་ནི་བར་ཚིག་བོ་དོང་པཎ་ཆེན་གི་ད་རྩོད་པ་ཡི་དེ་ཡི། འདི་ཡི་དུས་ཐ་སོ་ཁྱོད་དེ་མོ་གི་ག་ཡིག་མ་ཧབ་མ་ཁྱོད་ཆག་རྒྱོ་ཁ་རེད་དེ་ཟེར་ནི་རེད་ཟེར་གོ། འོ་ཡ་བོ་དོང་པཎ་ཆེན་གི་ད་བར་ཚིག་ཟིག་ཟེར་རྒྱུ་འགྲོ་མ་ཆེ་ད། དེ་ཟེར་དུས་ང་དང་ལྷ་དང་དྲང་སྲོང་གསུམ་དཀའ་བ་སྤྱད་པའི་སྐམ་པོ་ཡིན། ཁྱོད་དང་ཁྱི་དང་ཕག་པ་གསུམ་ཟ་འདོད་ཆེ་བའི་ཚོན་པོ་ཡིན། འོ་ཡ། འོ་དེ་ཡིན་ནི་རེད་ཟེར་གོ། འོ་དེ་མོ་ཡི་ད་རྒྱུ་ལས་མ་སྐྱེས་པའི་ངོ་བོ་ཟིག་ཁས་བླངས། བོ་དོང་པཎ་ཆེན་ལོ་17གི་སྟེང་ང་རྩོད་པས་ཕམ། རིགས་གཏེར་ར་ས་སྐྱ། དེ་དུས་ས་སྐྱའི་ཕྱོགས་གི་མཁས་པ་རེད། དེའི་རྩོད་ཡིག་ཡིན་ཟེར་གོ། སྡེ་བདུན་ཡིད་ཀྱི་མུན་སེལ། དེའི་ནང་ན་ད་ཆི་ཟིག་ཡོད་ནི་རེད་དུ་ཟེར་རྒྱུ་ཟིག་གི། སྒྲ་སྤྱི་དང་དོན་སྤྱི་འདི་གཉིས་ཀ་ཁ་ཁ་ཡིན་མི་ཉན་དུ་ཟེར། ཨོ་གོ་གོ། ཨོ་དེ་ག་ད་ཁ་ཁ་ཡིན་འཛིན་མི་ཉན། སོ་སོ་ཡིན་འཛིན་མི་ཉན། འདི་གཉིས་ཀ་ནམ་ཡིན་ན་ཁིར་ཀ་ཨ་ཅིག་སྒྲ་སྤྱི་དོན་སྤྱི་དེ་གཉིས་ཡོད་དུས་ཟེར་དུས་ཐ་སོ་མཉམ་དུ་འཛིན་རྒྱུ་མ་གཏོགས་སྤྱི་དེ་ཤར་དུས་ཐ་སོ། ཨ་དེ་ཁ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 ་ཡིན། ཨ་དེ་ཡི་ད་གི་འདི་ཡིན་མི་ཉན། དེ་ཡི་གསུང་ངོ་ཟེར་གྱི། དེ་མོ་གི་བཤད་ཚུལ་ཡོད་ནི། དེ་ཡིན་གྱི་ན་ད་སྒྲ་སྤྱི་དོན་སྤྱི་དག་གོ་བཤད་དུས་ཆི་ཡི་བཤད་ནི་རེད་དུ་ཟེར་རྒྱུ་ཟིག་གི། སྒྲ་སྤྱི་དག་གོ་དུ་ཨ་ཆུ་ལྷ་ས་འགྱོ་མ་མྱོང་ནི་མྱི་ཟིག་ག་ཁར་ཉིན་འདྲ་ཨ་ཆུ་ཙི་གེ་བཤད་ནི་རེད་ད། ལྷ་ས་ཟེར་ཅིག་བཤད་རྒྱུ་ཟིག་གི། ལྷ་ས་དུ་གཅིག་ཡོད་འདྲ་གཉིས་ཡོད་འདྲ། ཇོ་ཁང་གཅིག་ན་ཡོད་འདྲ་པོ་ཏ་ལ་གཅིག་ན་ཡོད་འདྲ་ཟེར་བཤད་རྒྱུ་ཟིག་གི། ཨོ་ལྷ་ས་དག་གོ་འདི་མོ་ཟིག་ཡིན་ཟིག་བསམ་ནས་ཕར་འོ་དེ་ངག་ནས་ལྷ་ས་དུ་གཅིག་གུ་རྒྱུ་ད་ངང་ངམ་ཤུགས་ཀྱིས་ཤར་རྒྱུ་ཟིག་ཡོད་ནོ་དེ་མྱིང་ང་སྒྲ་སྤྱི་ཟེར་ར་ཟེར། དོན་སྤྱི་ཟེར་གོ་ནོ་དུ་ལྷ་ས་དངོས་སུ་བུད་སོང་ནོ་ཟིག་གི་མྱི་ཟིག་གི་མྱིང་ད་ཕྱིར་ར་ཡོང་ངེ། དོན་སྤྱི་དུ་ཁ་རེ་ལྷ་ས་འདི་མོ་ཟིག་ཡིན་དེ་མོ་ཟིག་ཡིན་ལྷ་ས་ན་འདི་མོ་ཡོད་ཡ་བསམ་ནས་ལྷ་སའི་སྤྱི་ཟིག་ལྷ་ས་ཐོན་སོང་ནི་འདྲ་ཟིག་ཤར་གྱི་ཡོད། དེ་མྱིང་ང་དོན་སྤྱི་ཟེར་ར་ཟེར། ཨ་གོ་གི། རྟོག་པ་དག་གི་འཛིན་འཛིན་གཉིས་ཀ་ཆི་ཡིན་འཛིན་དགོས་ནི་རེད་ཟེར་རྒྱུ་ཟིག་གི། སྒྲ་སྤྱི་དོན་སྤྱི་གཉིས་ཀ་འདྲེས་རུང་གི་སྒོ་གི་འཛིན་དགོས་ནི་རེད། ཨ་གོ་གི། འདྲེས་པར་འཛིན་པ་ཟེར་ཉན་ནི་མ་རེད། ཡང་ཀུན་མཁྱེན་གྱི་བློ་རིག་མཐའ་དཔྱོད་ལ་སོགས་པ་ན་སྒྲ་དོན་འདྲེས་པར་འཛིན་པ་ཟེར་མི་ཉན་ནོ་འདི་ཆེ་བོ་ད་གི་མང་ཡོད་ནི་རེད། ཨ་གོ་གི། སྒྲ་དོན་འདྲེས་རུང་དུ་འཛིན་པའི་གཞན་རིག་དུ་ཟེར་གོ། སྒྲ་དོན་འདྲེས་རུང་དུ་འཛིན་པའི་གཞན་རིག་དུ་ད་རྟོག་པའི་མཚན་ཉིད་ཡིན་དུ་ཟེར་ཡོད་ནི་རེད། དེ་ན་ད་ལྟ་གོང་ནས་བཤད་གོ་ནོ་གི། ཨ་ཆེ་བོ་ད་དཔེ་འཇོག་རྒྱུ་ན་རྟོག་པ་ཟིག་གི་སྣང་ཡུལ། རྟོག་པ་ཟིག་གི་གཟུང་ཡུལ། རྟོག་པ་ཟིག་གི་ཅིག་འཛིན་རྒྱུ་ཟིག་གི། དེའི་གཟུང་ཡུལ་དུ་ད་ཆི་ཟིག་རེད་ཟེར་རྒྱུ་ན། ད་སྒྲ་དོན་གཉིས་ཀ་ཡིན་དུ་ཟེར་གོ། སྣང་ཡུལ་དང་གཟུང་ཡུལ་དུ་ཨ་གོ་གི། དེ་ཡིན་ཟེར་གོ། དེ་ན་ད་རི་བོང་རྭ་འཛིན་རྟོག་པ་ཡོད་ནི་རེད། ད་དཔེར་ཟིག་འཇོག་རྒྱུ་ན་ཁར་སང་ཅིག་བཤད་ནི་རེད་མོ་ར། རི་བོང་རྭ་འཛིན་རྟོག་པ་དག་གོ་དུ་ཆི་མོ་ཟིག་ཡིན་ནི་རེད་ཟེར་རྒྱུ་ཟིག་གི། ད་རི་བོང་རྭའི་སྒྲ་སྤྱི་ཤར་རྒྱུ་ཡོད་ན་ཆོག་རྒྱུ་རེད། ཨ་གཅིག་གི་རི་བོང་རྭ་ཟེར་བཤད་རྒྱུ་ཟིག་གི། རི་བོང་རྭ་བོ་འདི་མོ་ཟིག་ཡིན་རྒྱུ་རེད་དེ་མོ་ཟིག་ཡིན་རྒྱུ་རེད་བསམ་ན་སྒྲ་སྤྱི་ཤར་ན་ཆོག་ག། དེ་ན་རི་བོང་རྭའི་དོན་སྤྱི་ཆི་ཡི་ཤར་དགོས་ནི་རེད་དུ་ཟེར་རྒྱུ་ཟིག་གི། རི་བོང་རྭ་མེད་ནོ་མི་ཤེས་ནི་མྱི་ཟིག་གི། དེ་ཉི་མ་ཨ་ཅིག་བཤད་ནི་རེད་མོ་ར། གར་ས་རི་བོང་རིག་གཏོང་རྒྱུ་ཟིག་གི། དཔེར་འཇོག་རྒྱུ་ན་ས་འབྲུག་ལ་ཡོད་དུས་ཟིག་ག་རི་བོང་རིག་འཇོག་རྒྱུ་ཟིག་གི། ཨོ་མགོ་ན་རྭ་རང་ཡོད་གི་ཡ་བསམ་མི་སེམས་པ་ཤར་རྒྱུ་ཟིག་གི་ར། དེ་ནས་ཕྱིར་ར་ཡོང་ཁ་སང་རིག་རྒྱུ་སྲོག་ཆགས་དེ་མགོ་ན་འདི་མོ་ག་རྭ་ཡོད་ཐལ་དེ་མོ་ག་རྭ་ཡོད་ཐལ་བསམ་མི། རྟོག་བཟོ་ཡི་སེམས་པ་མང་ཟིག་ཤར་རྒྱུ་ཡོད་གི་ར། ད་དོན་སྤྱི་ཡིན་ནི་རེད། ད་སྒྲ་སྤྱི་ཡིན་ནི་མ་རེད་གོ་ག། ཨ་ད་དོན་སྤྱི་ཤར་ནི་རེད། དེ་གི་ད་དེ་རྟོག་པ་ཟེར་གོ་ནོ་དེ་ཁ་ཚང་ངོ་འཁྲུལ་ཤེས་རེད་ཟེར་གོ་ནོ། རྟོག་པ་གི་ཡུལ་དུ་བདེན་པ་ཡིན་ནི་མ་རེད། ད་དཔེར་འཇོག་རྒྱུ་ན་ཨ་ཅིའུ་སེམས་མ་མདུན་ཅོག་ཤར། མདུན་ཅོག་ཟིག་ཤར་རྒྱུ་ཟིག་གི། མདུན་ཅོག་འདི་མོ་ཟིག་ཡིན་ཐལ་བསམ་རྒྱུ་ཟིག་གི། ཨ་ཅིའུ་མདུན་ཅོག་ཟེར་རྒྱུ་གི། བརྡ་ལ་ར་བྱང་དོ་གི་མདུན་ཅོག་དེ་རིག་ག་རིག་ཟིག། མདུན་ཅོག་དེ་སེམས་པ་ཤར་རྒྱུ་ཟིག་གི། མདུན་ཅོག་དེ་ཡིན་པ་ལྟར་དུ་གྲུབ་པ་ཡོད་གི་ཟེར་ན་གྲུབ་པ་ནི་མ་རེད། སེམས་པ་ཤར་ནོ་མ་གཏོགས་དེ་ངོ་མ་བོ་མ་རེད་མོ་མ་ར། དེའི་རྒྱུ་མཚན་གི་ད་རྟོག་པ་དེ་འཁྲུལ་ཤེས་ཡིན་ཟེར་བཤད་པའི་རྒྱུ་མཚན་དེ་གི་ཡོང་ནི་རེད། དེ་གི་ད་སྒྲ་དོན་འདྲེས་རུང་དུ་འཛིན་དགོས་ཟེར་གོ་ནོ་སྒྲ་སྤྱི་དང་དོན་སྤྱི་དེ་གཉིས་ཀ་འདྲེས་རུང་བ་ཡིན། འདྲེས་རུང་ཟེར་བཤད་པོ་དེ་རྒྱུ་མཚན་ཟིག་ཡོད་ནི་རེད། ལ་ལ་ཟིག་ག་སྒྲ་སྤྱི་དེ་མི་ཤེས་ནི་ཡོད་ནི་རེད། དཔེར་འཇོག་རྒྱུ་ན་རྒྱ་ཟིག་གློ་རྒྱག་ག་ཨ་ཅིག་བོད་གི་ས་ཆ་བ་ཡོང་ག་ཞིག། བོད་གི་ས་ཆ་བ་ཡོང་བ་རྟ་ཟིག་རིག་གཏོང་ག་ཞིག། རྟ་ཟིག་རིག་བཏང་ཕྱིར་ར་སོང་བ་རྟ་དེ་ཤར། རྟ་ཟིག་ཡོད་ད་དོན་དེ་ལ་རྨོངས་དོ་ནི་རེད། དེ་ཡིན་ན་དེ་སྒྲ་སྤྱི་ཤར་རྒྱུ་ཡོད་ནི་མ་རེད། ཡང་ཨ་རོ་རྟ་རིག་ཐལ་ཟེར་རྒྱུ་ན་རྟ་མ་རིག་ཟིག་མོ་རེད། ཨོ་ང་ཟིག་ཨ་ཅིའུ་དེ་མོ་ཟིག་ནི་རེད་ཟེར་རྒྱུ་ཟིག་ཡོད་གི་མོ་རེད། ཨོ་ཕྱི་རྒྱལ་གི་མྱི་ཟིག་ཟེར་ན་ན་གཅིག་གི་ད་ཡོང་གཅིག་རྒྱ་རྒན་ཟིག་ཟེར་ན་ན་གཅིག་གི་ཡོང་དེ་ཡི་བཤད་ནི་རེད་ཟེར་རྒྱུ་དེ་མོ་གི་ངག་རྒྱུན་ཡོད་གི་མོ་རེད། ད་བོད་ད་སོང་ཡོད་གི་ཟ་མ་མྱོང་རྒྱུ་ཡོད་རྒྱུ་མ་རེད། ད་ཆི་ཟིག་གི་ན་ཟིག་ཡོད་རྒྱུ་རེད་དེ་ཟེར་གི། བོད་ད་སོང་བ་ཅོག་ཏོར་མ་མ་ཟུར་མ་ཨ་ཟིག་ཡོད་རྒྱུ་མ། ཆི་མོ་ཟེར་རྒྱུ་རེད་ཟེར། རྩེ་ཁྲ་གི་ཅང་གི་ད། གཏོང་བ་སོ་བོན་པོ་ཅང་གི་དེ་མོ་ཟེར་རྒྱུ་རེད། ད་མི་ཤེས་གི་ད་ཟིག་ཡོད་རྒྱུ་རེད་ཟིག་ཡོད་རྒྱུ་རེད། དེ་ཆི་ཟིག་རེད། གཏོར་མ་མར་ཟུར་མ་ཟེར་ནོ་སྒྲ་སྤྱི་ཁིར་ཀ་ཤར་རྒྱུ་མེད་གི་རེད། ཨ་ཆོ་གཏོར་མ་མར་ཟུར་མ་ཟེར་རྒྱུ་ན་དེ་སྒྲ་སྤྱི་ཟིག་ཤར་རྒྱུ་ཡོད་གི་རེད། སྒྲ་སྤྱི་དེ་ཤར་རྒྱུ་ཡོད་ན་དེ་མ་སྒྲ་སྤྱི་དེ་ཤར་རྒྱུ་མེད་ནི་མྱི་ཟིག་ག་སྒྲ་སྤྱི་དེ་ཤར་རྒྱུ་མེད་ག། འོན་ཀྱང་བརྡ་དེ་ལ་བྱང་སོང་དུས་ཐ་སོ་བོད་སྐད་ཆི་ཟིག་རེད་ཟེར་རྒྱུ་ན། སྒྲ་དོན་དུ་འདྲེས་རུང་བ་ཡིན། ཨ་གོ་གི། དེ་ག་ད་སྒྲ་དོན་འདྲེས་རུང་དུ་འཛིན་པའི་གཞན་རིག་ཟེར་ནི། གཞན་རིག་ཟེར་ནོ་ད་རྟོག་པ་ཟེར་ནོ་གཅིག་རེད་ཨ། དེ་ག་ད་རྟོག་པ་དེ་ག་འཛིན་དུས་ཐ་སོ་ཡིན་ད་མིན་ད་སྒྲ་སྤྱི་དང་དོན་སྤྱི་དེ་གཉིས་ཀ་འདྲེས་པའི་སྒོ་ནས་འདྲེས་རུང་བའི་སྒོ་ནས་དེ་ག་འཛིན་དགོས། དེ་ག་ད་ལྟ་གོང་ནས་བཤད་གོ་ནོ་ཨ་ཆུ་སྣང་ཡུལ་ཟེར་གོ་ནོ་ད་རྟོག་པ་ཡིན་རྒྱུ་ན་སྣང་ཡུལ་དང་གཟུང་ཡུལ་གཉིས་ཀ་དོན་གཅིག་རེད། དེའི་སྣང་ཡུལ་ཟེར་ན་གཟུང་ཡུལ་ཟེར་ན་དེ་སྒྲ་དོན་འཇོག་དགོས་ནི་རེད་ཟེར་གོ་ནོ་རྒྱུ་མཚན་ར་དེའི་སྟེང་ནས་ཡོད། ཨ་གོ་གི། སྒོར་གཉིས་ཤེས་པ་ཡིན་རྒྱུ་ན་སྒྲ་སྤྱི་དང་དོན་སྤྱི་ཤར་གི་འདུག་གོ་ནི་མ་རེད། མྱིག་གི་མངོན་སུམ་དུ་མཐོང་བཏང་ནི་རེད། རྣ་གི་མངོན་སུམ་དུ་གོ་བཏང་ནི་རེད། སྣ་གི་མངོན་སུམ་དུ་སྣོམ་བཏང་ནི་རེད། ལུས་ཀྱི་མངོན་སུམ་དུ་མྱང་བཏང་ནི་རེད་ཡ། ཨོ་དེ་ག་ད། དེ་ཡིན་རྒྱུ་ན་ད་ཆི་ཟིག་རེད་ཟེར་རྒྱུ་ན་ལྕེ་གི་མངོན་སུམ་དུ་མྱང་བཏང་ནི་རེད། དེ་ཡིན་རྒྱུ་ན་ཨ་ཆོ་སྒྲ་སྤྱི་དང་དོན་སྤྱི་དངོས་སུ་ཤར་གི་འདུག་མི་དགོས་གི་མོ་རེད་ཡ། དེ་བསྟན་མི་དགོས་གི། དེ་ག་ད་སྒོར་གཉིས་ཤེས་པ་དེ་མ་འཁྲུལ་བའི་ཤེས་པ་ཡིན་ནི་རེད། རྟོག་པ་དེ་འཁྲུལ་ཤེས་ཡིན། ཧ་གོ་ད། ཨོ་ཡ། རྒྱུ་མཚན་དེ། འཁྲུལ་ཤེས་དེ་ཡུལ་བདེན་པ་མིན་པའི་ཕྱིར། ཨོ་ཡ། ཡུལ་བདེན་པ་མ་རེད་མོ་རེད། ཡིན་ནི་མ་རེད། དེ་ག་ད་ཤེས་པ་ལ་དབྱེ་ན་རྟོག་བཅས་དང་རྟོག་མེད་གཉིས་ཡོད། རེད། རྟོག་པའི་མཚན་ཉིད། མཚན་གཞི་ནི། མཚན་གཞི་ནི་བུམ་འཛིན་རྟོག་པ་ལྟ་བུ། བུམ་པ་འཛིན་པའི་རྟོག་པ་ཡོད་ནི་རེད། སྒྲ་བཤད་ནི་དཔེར་ན་བུམ་པའི་མིང་གི་ཆ་འདྲ་བ་བློ་ལ་སྣང་བ་སྒྲ་སྤྱི་དང་། བུམ་པའི་ཆ་འདྲ་བ་བློ་ལ་སྣང་བ་ནི་དོན་སྤྱི་ཡིན་པ་བཞིན་དུ་ཡོད་མེད་ཐམས་ཅད་ལ་འདྲ་ཟེར། ཡོད་མེད་ཐམས་ཅད་ཟེར་གོ་དུས་རི་བོང་རྭ་འཛིན་རྟོག་པ་ལྟ་བུ་མེད་པ་རེད་མོ་ར། དེ་ཁ་ཚང་བོ་རིགས་འདྲ་ཡིན་དུ་ཟེར་དང་། དེ་ལྟ་བུའི་སྒྲ་སྤྱི་དང་དོན་སྤྱི་གཉིས་བློ་ངོར་འདྲེས་རུང་དུ་འཛིན་པ་དེ་སྣང་བའི་སྒོ་ནས་རང་ཡུལ་ལ་ཞེན་པའི་རིག་པ་དེ་རྟོག་པ་ཡིན་ཞེས་པའོ། ཞེན་པ་ཟེར་གོ་ནོ་འདི་ཡུལ་དེ་ལ་དམིགས་པ་དང་གཏད་པའི་དོན་ཡིན། ཨ་གོ་གི། ཞེན་པ་ཟེར་གོ་ནོ་འདི་དེའི་དོན་ཡིན། དེ་ཡང་རང་གི་ཡུལ་དེའི་དོན་སྤྱི་མི་སྣང་བའི་རྟོག་པ་ནི་མེད་ལ། ཡུལ་དེའི་དོན་སྤྱི་མི་སྣང་བའི་རྟོག་པ་ཟིག་ཡོད་ནི་མ་རེད། མིང་གི་མཚན་མའི་སྒྲ་སྤྱི་མི་སྣང་བའི་རྟོག་པ་ནི་ཡོད་དེ་ཟེར་ནི་རེད། ད་ལྟ་གོ་དེ་ཅིག་བཤད་གོ། མིང་གི་མཚན་མའི་སྒྲ་སྤྱི་མི་སྣང་བའི་རྟོག་པ་ཡོད་ནི་རེད། མིང་གི་མཚན་མ་དེ་བློ་མ་ངེས་ཚིག་གི། དཔེར་ན། བུམ་པའི་བརྡ་ལ་མ་བྱང་བའི་གང་ཟག་གི་རྒྱུད་ཀྱི་བུམ་འཛིན་རྟོག་པ་ལ་བུམ་པའི་དོན་སྤྱི་ཤར་ཡང་སྒྲ་སྤྱི་མི་འཆར་ཏེ་ཟེར་ནི་རེད། བུམ་པའི་བརྡ་ལ་མ་བྱང་བའི་གང་ཟག་ཟིག་བུམ་པ་ཟེར་རྒྱུ་མི་ཤེས་ནི་གང་ཟག་ཟིག་ད་དཔེ་འཇོག་རྒྱུ་ན་ཨ་ཅེ་བུམ་པ་ཟེར་དུས་ཤེས་གི་རེད་ཡ། མང་ཆེ་བ་གིས་ཤེས་གི། ཤེས་ཚིག་གི་བུམ་པ་དག་པོ་འདི་མོ་ཟིག་ཡིན་ཐལ་བསམ་མི། དེའི་སྒྲ་དོན་གཉིས་ཀ་འདྲེས་པའི་སྒོ་ནས་འཛིན་ནི་རེད། འཛིན་ནི་རེད། ད་བུམ་པའི་བརྡ་མ་བྱང་ནི་གང་ཟག་ཟིག་གིས་བུམ་པ་དག་གཉིས་ཀ་རིག་གཏོང་རྒྱུ་ན་ར། བུམ་འཛིན་རྟོག་པ་དེ་བུམ་པའི་དོན་སྤྱི་ཤར་ནི་རེད། ད་སྒྲ་སྤྱི་ཤར་ནི་མ་རེད། ད་ཐམ་གི་ཨ་ཅེ་བོ་གཏོར་མ་དམར་ཟུར་མ་མ་ཤར་ནི་འགྲོ་རེད་མོ་ཡ། ཨ་དེ་བརྡ་དེ་བྱང་མེད་གི་མོ་ཡ། བརྡ་མ་བྱང་ཚིག་གི་དེ་ཤར་ས་འཇོག་ནི་མ་རེད། སྒྲ་སྤྱི་མི་འཆར་ཏེ། བུམ་པའི་མིང་གི་ཆ་འདྲ་བ་བློ་ལ་མི་སྣང་བའི་ཕྱིར། ད་བུམ་པའི་མིང་གི་ཆ་ནི་འདྲ་ཟིག་བློ་སྣང་ནི་མ་རེད། བུམ་པ་ཟེར་བཏང་དུས་ད་སོ་སྣང་ནི་མ་རེད། དེས་མཚོན་པའི་དུ་ཨ་ན་མ་ན་ངོ་བོ་གང་དང་གང་ང་མྱིང་ང་དེའི་བརྡ་མ་བྱང་དུས་ད་སོ་དེ་སྣང་ནི་མ་རེད། ཨ་ཅེ་བོ་དཔེར་འཇོག་རྒྱུ་ན་ཁ་པར་གི་བརྡ་མ་བྱང་ནི་ཟིག་ག་ཁ་པར་ཟེར་རྒྱུ་ན་ཤེས་ནི་མ་རེད། ཨ་ཅེ་བོ་དེ་ཚིག་གི་ཁ་པར་ཟེར་དུས་སེམས་མ་དེ་མོ་ཟིག་ཤར་རྒྱུ་ཡོད་ནི་རེད། ཨོ་ཡ། མིང་ང་དེ་བྱང་འདུག་གི་རེད་ཡ། བརྡ་དེ་བྱང་འདུག་གི། དེ་ཡིན་ན་དེའི་ཆ་འདྲ་བ་ཟིག་བློ་ཤར་རྒྱུ་ཡོད་ནི་རེད། དེར་ཐལ། བུམ་པའི་བརྡ་ལ་མ་བྱང་བའི་གང་ཟག་གི་རྒྱུད་ཀྱི་བུམ་འཛིན་རྟོག་པ་ཡིན་པའི་ཕྱིར། ཨོ་ཡ། བུམ་པའི་མིང་གི་ཆ་འདྲ་བ་བློ་ན་མི་སྣང་བའི་ཕྱིར། མི་སྣང་བར་ཐལ་ཟེར་ནི་རེད། དེར་ཐལ་ཟེར་གོ་ནོ་དེ་རེད། དེ་སྒྲ་གི་བསྙད་གཞི་དེ་རེད། དེ་སྒྲ་ཐ་སྙད་འདས་མ་ཐག་པ་འཇུག་གི་མོ་རེད་ཨ། དེ་ཟེར་ནི་རེད། བུམ་པའི་བརྡ་ལ་མ་བྱང་བའི་གང་ཟག་གི་རྒྱུད་ཀྱི་བུམ་འཛིན་རྟོག་པ་ཡིན་པའི་ཕྱིར། དེས་ན་དེའི་རྒྱུད་ཀྱི་བུམ་འཛིན་རྟོག་པ་དེ་སྒྲ་དོན་འདྲེས་པར་འཛིན་པའི་བློ་མིན་ཏེ། དེ་ལ་དོན་སྤྱི་ལས་སྒྲ་སྤྱི་མི་སྣང་བས་སོ། སྒྲ་སྤྱི་ཆི་ཟིག་ཡང་མི་སྣང་ནི་རེད། རྟགས་ཁོ་ཟེར་རྒྱུ་ཟིག་གི་བུམ་པའི་བརྡ་ལ་མ་བྱང་བའི་ཕྱིར་དེ་ཟེར་གོ་ནི་རེད། ཨ་གོ་གི། ཨ་ཅེ་བོ་རྩོད་པ་ཡེད་དུས་རྟགས་ཁོ་ཟེར་རྒྱུ་མང་ང་ཡོད་ནི་རེད་གོ། དཔེར་འཇོག་རྒྱུ་ན་རྩོད་པ་ཡེད་འགྱོ་གོ་དུས་ད་སོ་དེ་ཆི་ཟིག་གི་རེད་ཡ། མིན་ན་རྟགས་ཁོ་ཟེར་རྒྱུ་ཟིག་གི་བུམ་པའི་བརྡ་ལ་མ་བྱང་བའི་ཕྱིར། བུམ་པའི་བརྡ་མ་བྱང་ཟིག་མོ་རེད་ཡ། དེའི་རྒྱུ་མཚན་དེ་གི་རེད། འོན་ཀྱང་བུམ་འཛིན་རྟོག་པ་དེའི་ངོར་བུམ་པའི་དོན་སྤྱིར་སྣང་བ་དེ་ལ་བུམ་པའི་སྒྲ་སྤྱིའི་སྣང་བ་ཡང་འདྲེས་རུང་དུ་ཡོད་པས་འདྲེས་ན་ཆོག་ནི་རེད། འདྲེས་རུང་བ་ཡིན་ནི་རེད། ཨ་གོ་གི། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཡིན་ཞེས་བཤད་པའོ། བུམ་པའི་བརྡ་ལ་བྱང་བའི་གང་ཟག་གི་བུམ་འཛིན་རྟོག་པ་འགའ་ཞིག་ལ་བུམ་པའི་སྒྲ་སྤྱི་དང་དོན་སྤྱི་གཉིས་ཀ་དུས་གཅིག་ཏུ་འདྲེས་ནས་སྣང་བས་ན་སྒྲ་དོན་འདྲེས་པར་འཛིན་པའི་རྟོག་པ་ཡིན་ལ། དུས་གཅིག་ཏུ་འདྲེས་དགོས་དུ་ཟེར་གོ་གི་རེད་ཡ། འདྲེས་པར་འཛིན་པའི་རྟོག་པ་ཡིན། འདྲེས་རུང་དུ་འཛིན་པའི་རྟོག་པ་ཡིན་ཞེས་བཤད་ཆོག་སྟེ། འདྲེས་རུང་ནས་འདྲེས་པ་ཡིན་པའི་ཕྱིར། འདྲེས་རུང་བ་ཡིན་དུས་རྒྱུ་མཚན་གྱིས་འདྲེས་སོང་ནི་རེད་ཡ། འདྲེས་རུང་བ་མིན་གྱི་ན་འདྲེས་རྒྱུ་མ་རེད་མོ་རེད་ཡ། ཨོ་ད་གི། བརྡ་ལ་བྱང་བའི་རྟོག་པ་གང་ཡིན་ཐམས་ཅད་ལ། སྒྲ་དོན་གྱི་སྤྱི་གཉིས་ཀ་སྣང་བའམ་དེའི་སྣང་ཡུལ་དེ་གཉིས་ཀ་ཚོགས་པའི་ངེས་པ་མེད་དེ། དཔེར་ན་ཕའི་རྒྱུད་ཀྱི་རང་གི་བུ་འཛིན་པའི་རྟོག་པ་ལ་སོགས་པ་དོན་ལ་གོམས་པ་ཅན་གྱི་རྟོག་པ་ཐམས་ཅད་ལ་སྒྲ་སྤྱི་མེད་པར་དོན་སྤྱི་སྣང་བའི་ཕྱིར་ཟེར། ད་ལྟ་སོ་རྩོད་པ་མང་ཡོད་ནི་རེད། དཔེར་འཇོག་རྒྱུ་ན་ཕ་གི་རྒྱུད་ཀྱི་རང་གི་བུ་འཛིན་པའི་རྟོག་པ། དེ་སྒྲ་སྤྱི་ཟིག་ཤར་གི་འདུག་རྒྱུ་མེད་གི། དོན་སྤྱི་ཤར་གཏོང་གི་ཟེར། ཨ་གོ་གི། དེ་གོམས་འདུག་ནི་གི་ཤར་འཇོག་གི་ཟེར། དེས་མཚོན་པའི་བ་ལང་གི་རྒྱུད་ཀྱི་རང་གི་བུ་འཛིན་པའི་རྟོག་པ། དེ་ལ་སྒྲ་སྤྱི་ཤར་ས་འཇོག་ནི་མ་རེད། རང་གི་བུ་ཡིན་ནོ་ཤེས་གི་མོ་རེད། སོང་བའི་བདག་གོ་གི་མོ་རེད། ཨོ་མ་ཡིས་ཟིག་ཡོང་ན་ཆི་ཟེར་ཟེར་རྒྱུ་ན་ཨ་ཆུ་དེའི་འོ་མ་ལ་སོགས་པ་ནུ་མ་ལ་སོགས་པ་ནུ་གོ་ན་ནུ་ཡ་མི་འཇུག་གི་མོ་རེད། ཨོ་རང་གི་བུ་དེ་འཆི་རྒྱུ་མེད་གི་འཛིན་ཐུབ་གི་རེད། དེ་ལྟ་བུ་ཡིན་རྒྱུ་ན་དེ་ཆི་ཟེར་ཟེར་རྒྱུ་ན་དོན་སྤྱི་ཤར་ནི་རེད་མོ། སྒྲ་སྤྱི་ཤར་ནི་མ་རེད། ཨོ་སེམས་མ་རང་གི་བུ་དེ་འཛིན་པའི་རྟོག་པ་དེ་ཤར་རྒྱུ་ཡོད་རྒྱུ་རེད། གཅིག་ཟིག་ན་ཡོང་གོ་ན་ར་རང་གི་བུ་དེ་ཆི་མོ་ཟིག་ཤེས་རྒྱུ་རེད། དཔེར་འཇོག་རྒྱུ་ན་ཨ་ཆུ་བོ་ར། འབྲོག་པ་ཏག་ཏག་རེད། ཟོག་ལུག་སེམས་ཅན་ད་དུང་འཚོ་བཞག་ནི་ཟིག་ཡིན་ན་དཔེར་འཇོག་རྒྱུ་ན་དེའི་ལུག་ཡིན་ན་ཆོག་གོ་ལུག་གི། ད་གི་ཟོག་ཡིན་ན་བེའུ་ལུ། དེ་ད་ཁ་བཀར་རྒྱུ་རྒྱུ་ཟིག་གི། དེའི་མ་དེ་སྨྱོ་ལ་ཟེར་གི་མོ་རེད། ད་ངུ་རི་ས་ཀ་དེ་འཇོག་གོ་གི། དེའི་རྒྱུ་ན་བུ་འཛིན་པའི་རྟོག་པ་དེ་ཡོད་ནི་རེད། འོན་ཀྱང་བུ་འཛིན་པའི་རྟོག་པ་དེ་ཆི་ཟེར་ཟེར་རྒྱུ་ན་དོན་སྤྱི་གི་སྒོ་གི་འཛིན་གོ་ནི་རེད་མ་གཏོགས་སྒྲ་སྤྱི་གི་སྒོ་གི་འཛིན་གོ་ནི་མ་རེད་གོ་ག། དེའི་རྒྱུ་མཚན་དེ་གི་ཡིན། ཨོ་ཡང་འདི་ན་ཕའི་རྒྱུད་ཀྱི་རང་གི་བུ་འཛིན་པའི་རྟོག་པ་ཟེར་གོ་ནོ་དེ་རེད། བུ་འཛིན་པའི་རྟོག་པ་ལ་སོགས་པ་དོན་ལ་གོམས་པ་ཅན་གྱི་རྟོག་པ་ཐམས་ཅད་ལ་སྒྲ་སྤྱི་མེད་པར་དོན་སྤྱི་སྣང་བའི་ཕྱིར། ཡང་ཞེན་རིག་ཅེས་པ་ནི་རང་གི་ཡུལ་དེ་ལ་ནན་ཏན་གྱིས་འཛིན་པ་ལ་བྱེད་པ་ཡིན་ཏེ། ད་འདི་ན་ར་ཞེན་རིག་གི་དོན་དུ་བཤད་དོ་ག། ཞེན་ཟེར་གོ་ནོ་དེ་ནན་ཏན་དུ་འཛིན་པའི་དོན་རེད། ཡུལ་དེ་ནན་ཏན་དུ་འཛིན་པའི་དོན་རེད། ནན་གྱིས་འཛིན་པ་ནི་དཔེར་ན་བུམ་འཛིན་མིག་ཤེས་ཀྱིས་བུམ་པ་མངོན་སུམ་དུ་མཐོང་བ་ལ་དེ་མུར་གནས་པ་ལས་ནན་གྱིས་འཛིན་མི་དགོས། དེ་ནན་མོ་ཡག་གི་འདུག་གོ་ནི་མ་གཉིས་ཀ་ཁར་དོན། དཔེར་འཇོག་རྒྱུ་ན་ཇ་ཕོར་འདི་ལྟ་བུ་ཟིན་རྒྱུ་ན་འདི་ཡིད་ཀྱི་དུས་འདུག་གི་ནི་གཉིས་ཀ་ཁར་དོན། དེ་ནན་གི་འཛིན་གི་འདུག་གོ་ནི་མ། ག་རེ་ཇ་ཕོར་ང་ཇ་ཕོར་དེ་ཆི་མོ་ཟིག་ཡིན་ཐལ་གོ་བསམ་མི། འཛིན་དགོས་རྒྱུ་ཟིག་གི་ད། སྒྲ་སྤྱིའམ་དོན་སྤྱི་གང་རུང་གི་སྒོ་གི་འཛིན་དགོས། དེ་གཉིས་ཀ་འདྲེས་འཛིན་དགོས་གོ་ག། དེ་ག་ད་ཡུལ་དེ་ལ་ནན་ཏན་ཡེད་དགོས། དཔེར་ན་བུམ་འཛིན་མིག་ཤེས་ཀྱིས་བུམ་པ་མངོན་སུམ་དུ་མཐོང་བ་དེ་མུར་གནས་པ་ལས་ནན་གྱིས་འཛིན་མི་དགོས་ལ། བུམ་འཛིན་རྟོག་པས་ནན་གྱིས་མ་བཟུང་བར་མིག་ཤེས་ལྟར་འཛིན་མི་ནུས་པའི་ཁྱད་པར་མྱོང་བས་གྲུབ་བོ་ཟེར། ད་ཉམས་མྱོང་གི་སྟེང་ནས་གྲུབ་ཐུབ་ག། དཔེར་འཇོག་རྒྱུ་ན་བུམ་འཛིན་མིག་ཤེས་ད་ར་བུམ་འཛིན་རྟོག་པ་གཉིས་ཀ་མི་འདྲ་ནོ། དེ་གཉིས་ཀའི་ཁྱད་པར་དེ་ནན་གྱིས་འཛིན་མི་འཛིན་གི་ཁྱད་པར་ཡོད་ནོ། འོ་དེ་ཆི་ཟིག་རེད། འུ་ཆོ་འདི་ཡི་ལྟ་རྒྱུ་ཟིག་གི་མྱོང་བ་གི་གྲུབ་ཐུབ་གི། རེད་ཨ། འོ་དེ་གྲུབ་ཐུབ་གི། དེ་གི་རྟོག་པའི་དབྱེ་བ་ལ་འབྱེད་ཚུལ་གསུམ་སྟེ་ཟེར། རྟོག་པ་དེ་ལ་ད་རུང་དབྱེ་བ་ཕྱེ་རྒྱུ་ཟིག་གི། མིང་སྦྱོར་རྟོག་པ་དང་དོན་སྦྱོར་རྟོག་པ། འོ་འདི་མོ་གི་དབྱེ་བ་གཉིས་ཕྱེ་སོང་ཟིག། རྟོག་པ་དོན་མཐུན་ད་ར་རྟོག་པ་དོན་མི་མཐུན་ཕྱེ་སོང་གཉིས། རྟོག་པ་དོན་མཐུན་ད་ར་དོན་མི་མཐུན་གཉིས་ཀ་ད་ཁར་སང་ར་འུ་ཆོས་ཙི་གེ་ཟིག་བཤད་བཞག་ཟིག་རེད་ཡ། བུམ་འཛིན་རྟོག་པ་ལྟ་བུ་ཡིན་རྒྱུ་ན་རྟོག་པ་དོན་མཐུན་ཟེར། རི་བོང་རྭ་འཛིན་རྟོག་པ་ལྟ་བུ་ཡིན་རྒྱུ་ན་རྟོག་པ་དོན་མི་མཐུན་ཟེར་རེད་ཡ། དོན་མི་མཐུན་ནོ་ཆི་ཟིག་རེད་ཟེར་རྒྱུ་ན། རྟོག་པ་དེ་ཡུལ་ལ་སྣང་བ་ལྟར་དུ་གྲུབ་མེད་གི་རེད་ཡ། དེའི་རྒྱུ་མཚན་གི། དེ་ཡིན་རྒྱུ་ན་ད། མིང་སྦྱོར་རྟོག་པ་དང་དོན་སྦྱོར་རྟོག་པ་དག་གོ་འདིའི་ནང་གི་འདི་གཉིས་ཀ་ད་ཅི་བཤད་བཏང་བ་དེ་ག་ད་ཅི་ཆོག་གོ། མིང་སྦྱོར་རྟོག་པ་དང་དོན་སྦྱོར་རྟོག་པ་གཉིས་ཀ། ད་ལྟ་གི་གོང་གི་བརྡ་ལ་བྱང་མ་བྱང་དེའི་སྟེང་ནས་འདང་རྒྱག་རྒྱུ་ན་ད་ཞིག་གི་རྩ་གི། དང་པོ་གཉིས་ཀྱི་ནང་གི་མིང་སྦྱོར་རྟོག་པ། བརྡ་དུས་ཀྱི་དོན་དང་ཐ་སྙད་དུས་ཀྱི་མིང་སྦྱར་ནས་འཛིན་པའི་ཞེན་རིག་དེ། མིང་སྦྱོར་རྟོག་པའི་མཚན་ཉིད། ད་ངོ་བོ་གང་དང་གང་ལ་ཁིར་ཀ་གི་བརྡ་ཟེར་གོ་གི་རེད་ཡ། བརྡ་དེ་དེའི་སྟེང་ང་སྦྱར་བཏང་ནོ་གི་དུས་གི། ད་ཆི་ཟིག་རེད་ཟེར་རྒྱུ་ན་དེའི་དོན་དེ་ད་ར། འོ་ཡ་ཐ་སྙད་ཀྱི་དུས་གི་མིང་དེ་སྦྱར་རེ་འཛིན་པའི་ཞེན་རིག་དེ་མྱིང་མིང་སྦྱོར་རྟོག་པ་ཟེར། དེའི་མཚན་གཞི་ཆི་ཟིག་རེད་ཟེར་རྒྱུ་ན། ལྟོ་ལྡིར་བ་བུམ་པའོ་སྙམ་པའི་རྟོག་པ་ལྟ་བུ། འོ་ད་ལྟོ་ལྡིར་བ་གན་ད་བུམ་པ་ཡིན་བསམ་མི་འཛིན་བྱེད་ཀྱི་རྟོག་པ་ཟེར་གོ་གི་རེད་ཡ། འོ་ཡ། དེ་ད་མིང་སྦྱོར་རྟོག་པ། དེའི་མིང་དེ་བྱང་འདུག་དེའི་ཐ་སྙད་དེ་བྱང་འདུག་གི་རེད་ཡ། རྒྱུད་ན་དེ་ངེས་འདུག་དེའི་རྒྱུ་མཚན་གི་ད་ཆི་ཟིག་རེད་ཟེར་རྒྱུ་ན་དེའི་མྱིང་ང་མིང་སྦྱོར་རྟོག་པ་དེ་ཟེར། འདི་དང་སྒྲ་དོན་འདྲེས་པར་འཛིན་པའི་རྟོག་པ་གཉིས་དོན་གཅིག་གི་ཟེར་ནི་རེད། སྒྲ་སྤྱི་དོན་སྤྱི་གཉིས་ཀ་ངེས་འདུག་འདི་དོན་གཅིག་ནི་ཟིག་མིང་སྦྱོར་རྟོག་པ་དང་དོན་གཅིག་ནི་ཟིག་གང་ཡོད་གི་ཟེར་རྒྱུ་ན་སྒྲ་དོན་འདྲེས་པར་འཛིན་པའི་རྟོག་པ་ཨ་གོ་གི། འདི་དང་མིང་སྦྱོར་རྟོག་པ་གཉིས་ཀ་དོན་གཅིག་རེད་ཟེར། དོན་སྦྱོར་རྟོག་པ་ནི། དོན་ལ་མིང་གི་ཐ་སྙད་མ་སྦྱར་བར་འཛིན་པའི་རྟོག་པ་ལྟ་བུ། དོན་དེའི་སྟེང་མིང་གི་ཐ་སྙད་དེ་སྦྱོར་མི་ཐུབ་གི། དེའི་མྱིང་ང་དོན་སྦྱོར་རྟོག་པ་ཟེར། མཚན་གཞི་ནི། སྐྱེས་བུ་རྟ་ཞོན་པ་འདི་སུ་ཡིན་སྙམ་དུ་འཛིན་པའི་རྟོག་པ་ལྟ་བུ། ཨོ་ཡ། ཡ་རྟ་ཀ་ཟེར་ན་རྟ་ཟིག་ཞོན་ནས་ཅིག་རྒྱུག་གོ་གི་རེད་ཡ། ཁྱོད་ནང་ན་བསྡད་འདུག་དཔེར་འཇོག་རྒྱུ་ན་ཁྱོད་འདི་ཡིན་ནི་ཟེར་རྒྱུ་ན་གན་རིག་གི་མེད་གི་རེད་ཡ། ཨོ་རྟ་ཞོན་ནས་ཅིག་འགྱོ་གོ་གི་ད་གན་སུ་ཡིན་ན་བསམ་ནས་འཛིན་རྒྱུ་གོ་གི་རེད་ཡ། དེ་ཡིན་དུས་ད་སོ་དེའི་མྱིང་དེ་ཁྱོད་ད་རུང་མི་ཤེས་གི་རེད་ཡ། ཨོ་དེ་ཁྱོད་རྒྱུད་ད་ངེས་ཆ་སོང་མེད་གི། དངོས་སུ་རིག་མེད་གི་རེད་ཡ། སྐྱེས་བུ་རྟ་ཞོན་འདོད་ནོ་འདི་སུ་ཟིག་ཡིན་ན་བསམ་མེད། དེ་ཡིན་འཛིན་གོ་གི། དེ་ཡིན་གྱི་ན་ཁྱོད་བརྡ་དུས་དེ་བྱང་མེད་གི་རེད་ཡ། ཐ་སྙད་དེ་བྱང་མེད་གི་རེད་ཡ། དེའི་རྒྱུ་མཚན་གི་ད་སྐྱེས་བུ་རྟ་ཞོན་པ་འདི་སུ་ཡིན་ན་སྙམ་དུ། དེ་ཡིན་འཛིན་གོ་ནི་རྟོག་པ་ཟིག་གི་མྱིང་ང་ཆི་ཟེར་གི་ཟེར་གྱི་ན། དོན་སྦྱོར་རྟོག་པ་ཟེར། ད་ཐམ་གི་གོང་གི་རྟོག་པ་དེ་ལ་རིགས་གཉིས་ཕྱེ་ནི་རེད། རྟོག་པ་གི་ནང་གི་མིང་སྦྱོར་རྟོག་པ་ཟེར་གོ་ནོ་དེ་ར་སྒྲ་དོན་འདྲེས་པར་འཛིན་པའི་རྟོག་པ་གཉིས་ཀ་དོན་གཅིག་རེད། རེད་ཡ། དེ་གི་དོན་སྦྱོར་རྟོག་པ་ཟེར་གོ་ནོ་འདི་ཆི་ཟིག་རེད་ཟེར་གྱི་ན་བརྡ་དེ་མ་བྱང་ཟེར། མ་བྱང་ང་སྐྱེས་བུ་རྟ་ཞོན་པ་འདི་སུ་ཡིན་ན་དེ་ཡིན་འཛིན་གོ་ནོ། ཧ་གོ་ཐལ། འོ་དེ་ཡི་དོ་ད་མར་ཁོ་ཆུ་ད་མར་ཁོ། ད་ཅི་མཚམས་མེད་ཚ་ད་ར་ཐུག་གི། དེ་ཡི་ད་ད་དེ་རང་ཡང་མཚམས་མེད་ཚ་ད་ཐུག་སོང་ཟིག་འདི་གི་མཚམས་མེད་ད། འདི་རྫ་མ་བོ་ད་ཨར་ཅི་སློབ་ཁྲིད་ཡི་བ་ཅི་མ་རེད་ང་མེད་གི། གོ་ག་ཅི་ཕྱི་ཅི་ཞིག་གི་ཉི་མ་ཡིན་ཐ་མོ་རེད་ཨ། དེ་ཉི་མ་ང་འཇོག་དགོས་འདུག་གི་ད་གི། དེ་ཚེ་ད་གོང་གི་དེ་ལྟ་ཡག་ཟིག་ཧོར་གི་དྲི་བ་ཡོད་ན་དྲི་བ་འདོན་རྒྱུ་ཞིག་ཕྱིར་ར་ཡོང་དུས་ཨོ་གོ་གི། ད་གི་ད་ཡི་ད།